2021སྤྱི་ཟླ་11གི་ཚེས་12དང་13ཉིན་གཉིས་ལ་ཡ་བཞུགས་སྒར་དུ་ལ་ཡ་སོ་ནམ་ཚོགས་ཆེན་ཐེངས་བརྒྱད་པ་ཨ་ནི་སྐོང་ཚོགས་གནང་བའི་གི་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་ལ་ཡ་ཨ་ནི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་ཚོགས་འདུའི་གི་ཨ་ནི་མཇུག་བསྡོམས་གསུང་བཤད་བཀའ་སློབ་བཀའ་དྲིན་ཆེ་རྒྱུ། ད་2007ནས་བྱས་རྗེས་2021བར་དུ་ས་གནས་ད་ང་ཚོ་ཁག་16ཨ་ནི་བལ་ཡུལ་ཁོངས་ཁག་གསུམ་ཟེར་བས་བལ་ཡུལ་ཁག་གསུམ་དུ་བྱས་ཁག་19ཞིག་གི་ས་གནས་འགོ་འཛིན་རྣམ་པ་དང་མཉམ་འབྲེལ་གྱི་ཚོགས་གཙོ་ཡིན་ནའི་རེད། ཚོགས་གཙོ་ཕེབས་མ་ཐུབ་ས་ཚོགས་གཞོན། ཚོགས་གཞོན་ཕེབས་མ་ཐུབ་ས་ཚོགས་མི་ཕེབས་ཡོད་ས་རེད། ད་ནང་བཞིན་གྱི་མཉམ་འབྲེལ་གྱི་དྲུང་ཆེ་རྣམ་པ་ཚང་མ་ལོ་དེ་ཕེབས་བསྡད་ཡོད་རེད། ནང་སྲིད་དྲུང་ཆེ་རྩ་ནས་གོ་ཡ་བྱས་པ་ཡིན་ན། ད་ང་ཚོ་ལོ་མང་པོ་མཉམ་དུ་འཛོམས་ཡ་མ་རག་པའི་སོང་ཙང་ཁ་སང་ཁ་ཉིན་འཆམ་པོ་ཞེ་དྲག་འདུག་ཟེར་གྱི་འདུག་ཁ་སང་། ཨ་ནི་ད་རིང་ཏོག་ཙམ་བསམ་ཚུལ་བྱུང་རེད་མ་གཏོགས་ཞིག་འཆམ་པོ་ཞེ་དྲག་འདུག་ཟེར་གྱི་འདུག་དེ་ད་ཁོ་ད་ག་སེ་འདུག་ཐུག་བྱས་འཆམ་པོ་ཙམ་མ་ཡིན་པ་བྱས་བྱས་ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་ཡ་ད་ལས་དོན་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྩ་བའི་ལས་དོན་གྱི་ངོ་བོ་ཕྱོགས་ནས་ཁག་ཁག་རེད་མ་གཏོགས་ཅིག་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡིན་པ་ཡིན་ནའི་དགོས་པ་རྒྱུ་མཚན་གཅིག་གི་ཐོག་ནས་ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་གྱི་འགྲོ་ལུགས་འགྲོ་སྟངས་དེ་ད་དབྱེ་བ་གཅིག་འདུག་བཞིན་ཕྱེ་གནང་བ་རེད། དེ་ཡིན་དུས་ཙམ་པ་འདི་ལ་ཡང་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་རེད། ཨ་ནི་ཡུལ་ཁྲིམས་དང་ཅིག་བསྟུན་དགོས་ཡ་དང་དེ་འདྲའི་གི་གནད་དོན་མང་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་བཟོས་པ་རེད། ད་ད་ལྟ་བར་དུ་འདུག་བྱས་ནས་ཕྱིན། ཡིན་ནའི་ཡང་བར་ལམ་ནས་ད་ཚང་མ་ད་སྐད་ཆ་གོ་ཚད་ཚང་མ་བདེན་པ་ཡིན་པ་དགོས་ཡ་ཁྱབ་པ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་ཅིག་གནས་ཚུལ་ཅིག་གོ་བ་ཡིན་ན་ཡང་འདི་ཁུངས་དག་ཡིན་མིན་གྱི་རྩད་གཅོད་འདྲ་བོ་དེ་འདྲ་བྱེད་བསྡད་ཀྱི་ཡོད། ས་གནས་ཁག་ཅིག་ལ་མཉམ་འབྲེལ་དང་ས་གནས་འགོ་འཛིན་གྱི་འབྲེལ་བ་དེ་ཡག་ཐག་ཆོད་དེ་འདྲ་ཡོང་བསྡད་མཁན་དེ་འདྲ་ཏན་ཏན་ཡོད་བསྡད་ཤག་དེ་ཡིན་ཙང་དེ་ཚོ་ཚང་མ་ཡག་པོ་རེད། ཡང་ས་གནས་ཁག་ཅིག་ལ་མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་ལས་དོན་གྱི་ངོ་བོ་དེ་དབྱེ་བ་ཕྱེ་ཚར་བའི་རྗེས་ལ་ཨ་ནི་ཡང་ཏོག་ཙམ་ཏོག་ཙམ་ཅིག་ས་གནས་འགོ་འཛིན་དང་མཉམ་འབྲེལ་བར་ལ་ཡང་ཏོག་ཏོག་འཁྲུག་བསྡད་པའི་གནས་ཚུལ་འདྲ་བོ་དེ་འདྲའི་ཆུང་ཙག་ཆུང་ཙག་ལ་བཤད་པ་ཡིན་ནའི་ས་གནས་འགོ་འཛིན་ལས་ཁུངས་ཀྱི་མཉམ་འབྲེལ་གྱི་ཚོགས་ཁང་ཡག་པོ་བྱུང་ན་ཡང་དེ་འདྲ་ལས་ཅིག་བཤད་རེས་ཐུབ་པ་རེད་ཟེར་ཡ་བཟོ་འདྲ་དེ་འདྲའི་གནས་ཚུལ་དེ་འདྲ་གོ་ཡོང་དུས་ཙམ་པ་ཡང་དེ་ཚོ་ཁྱབ་ཆུང་བ་ལ་བསམ་བསམ་འདྲ་བོ་དེ་འདྲའི་དྲན་ཡོང་ཡ་དེ་འདྲའི་ཡོང་གི་འདུག་གང་ལྟར་ད་གིན་དེ་མོང་གུ་རུ་མཉམ་འབྲེལ་ཚོགས་གཙོ་རེད་པས། ཁོ་རང་གིས་ཅིག་གསུངས་སོང་། ཨ་ནི་ཤེས་སུ་རེད། མོང་གུ་རུ་ཡིན་པ་ཡོད་བསམ་བྱུང་། དེ་མཇིང་པ་མགོ་དང་མཇིང་པ་དེ་གཅིག་པ་རེད། ས་གནས་འགོ་འཛིན་དང་ཨ་ནི་མཉམ་འབྲེལ་གཉིས་དེ་མགོ་དང་མཇིང་པ་དང་ཁ་དང་ཁ་སྤུ་ཡིན་ཞེས། ད་ཁ་སྤུ་བཀོ་ཡ་ཡོད་རེད། ཁ་དེ་བཀོ་ཡ་ཡོད་མ་རེད་ད། འདུག་བྱེད་དུས་ད་གང་ལྟར་མིའི་གཟུགས་པོར་ཆ་མཚོན་པ་ཡིན་ནའི་གང་ལྟར་ལག་པ་གཡས་མ་གཡོན་མ་འདྲ་བོ་ཅིག་སྦྱར་བཞག་ནས་མ་འགྲིག་ཡ་གང་ཡང་མི་འདུག་བསམ་གྱི་འདུག་ལག་པ་གཡས་པ་གཡོན་མ་གཉིས་ཀ་མེད་པ་ཡིན་ན་རྡོག་པ་རྒྱབ་ཐུབ་ཀྱི་མི་འདུག་བ། དེ་མེད་པ་ནང་བཞིན་བྱས་རྗེས་ཨ་ནི་གཞིས་ལས་ཁང་དང་མཉམ་འབྲེལ་ལས་ཁུངས་གཉིས་དེ་ལག་པ་གཡས་མ་གཡོན་མ་ཟེར་བའི་ཆགས་བསྡད་ཡོད་རེད་མ་གཏོགས་གཅིག་གིས་ཐ་དད་ཀྱི་རྦད་དེ་དབྱེ་བ་ཕྱེ་ཐུབ་ཡ་དེ་ཁག་པོ་རེད། དེ་ཡིན་དུས་ལས་ཀའི་ངོ་བོ་ཐོག་ནས་སོ་སོ་སོའི་ལས་དོན་སྒྲུབ། ཡིན་ནའི་ཐུན་མོང་གི་ཅིག་ཕྱར་གྲུ་མཉམ་འདེགས་ཞུ་དགོས་ཡ་དང་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་ག་དེ་ལྷག་པར་དུ་རིག་པ་འདོན་ཡ་དང་ཨ་ནི་ཅིག་བསམ་ཚུལ་བརྗེ་ལེན་བྱེད་ཡ། དེ་ཚོ་ཅང་ག་དེ་ད་མ་འོངས་པ་ཡིན་པ་ཡིན་ནའི་འགྲོ་ལུགས་འགྲོ་སྟངས་འདྲ་བོ་དེ་ཨ་ནི་མཉམ་འབྲེལ་སོ་སོ་སོའི་གི་འཆར་གཞི་ག་རེ་བཟོས་པ་ཡིན་ནའི་དེ་གས་དེ་དང་པོ་ས་གནས་འགོ་འཛིན་མཉམ་དུ་ས་གནས་སོ་སོ་སོའི་འགོ་འཛིན་མཉམ་དུ་གོ་བསྡུར་ཅིག་བྱས། དེ་བྱེད་དུས་ཙམ་པ་ཨ་ནི་གཞི་རིམ་རང་ནས་ས་གནས་འགོ་འཛིན་དང་མཉམ་འབྲེལ་གཉིས་བྱས། མཉམ་འབྲེལ་འགན་འཛིན་ལྷན་ཚོགས་ཟེར་དུས་ཙམ་པ་དེ་མི་མང་སྐུ་ཚབ་མཚོན་གྱི་ཡོད་པ་བྱས། ཡང་སྐབས་སྐབས་ལ་མང་ཚོགས་ཀྱི་བསམ་ཚུལ་བསྡུ་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཡང་ཁོ་འགྲོ་སྟངས་ཕྲན་བུ་ཞིག་མི་འདྲ་བཟོས། དེ་ནས་བྱས་བྱས་འཆར་གཞི་ཡ་ནང་སྲིད་ལ་ས་གནས་འགོ་འཛིན་བརྒྱུད་ནས་བཏང་ཡོང་བ་ཡིན་ན་མཉམ་འབྲེལ་དང་ས་གནས་འགོ་འཛིན་གྱི་བར་འབྲེལ་བ་དེ་རང་བཞིན་གྱིས་ཅིག་ལྷག་བསྡད་ཀྱི་རེད། ཁ་སང་ངས་ཞུ་བསྡད་པ་ནང་བཞིན་བྱས་ནས་ས་གནས་འགོ་འཛིན་ཚོས་ད་མཉམ་འབྲེལ་དུ་བ་ཅིག་ལས་ཀ་བྱེད་སྟངས་ཐོག་ནས་འགྲིག་གི་མེད་པ་མཐོང་གི་མཐོང་གི་བྱས་ལ་ཡང་མ་མཐོང་མདོག་མདོག་བྱས་བྱས་བསྡད་བྱས་དེ་ང་ལ་ལས་འགན་ཞེ་དྲག་མེད་མདོག་མདོག་འདྲ་བོ་བྱས་ནས་བསྡད་བསྡད་པ་ཡིན་ན་དེ་ཆོ་ཡོད་མ་རེད། སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད་ད། དེ་ཡིན་དུས་བསམ་ཚུལ་དེ་ག་དེ་བཤད་ས་ཡོད་པ་བྱེད་དགོས། ལས་ཀ་ལ་ཐེ་བྱུས་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གང་ཡང་ཡོད་མ་རེད། ལས་ཀ་ལག་བསྟར་བྱེད་མཁན་ཆེད་མངགས་བསྐོ་བཞག་ཡོད་དུས་ཙམ་པ་ཁོ་རང་ཚོ་ཁོ་རང་ཚོ་གནང་ཡ་འགྲིག་གི་བསྡད་ཀྱི་རེད། ཨ་ནི་ས་གནས་འགོ་འཛིན་གྱི་བསམ་ཚུལ་ཡོད་པ་ཡིན་ན་ཨ་ནི་ས་གནས་ཀྱི་སྤྱི་མཐུན་མཉམ་འབྲེལ་སོ་སོ་སོའི་གི་ཚོགས་གཙོ་ཚོགས་གཞོན་ཡིན་ནའི་རེད། ད་ནང་བཞིན་གྱི་དྲུང་ཆེ་ཡིན་ནའི་རེད། དེ་ཚོ་མཉམ་དུ་ཕར་ཚུར་བསམ་ཚུལ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་པ་ཡིན་ན་ནོར་འཁྲུལ་འདྲ་འགྲོ་གི་ཡོད་པ་ཡིན་ན་ཨ་ནི་ཡོ་བསྲང་བྱེད་ཡག་གི་ཁྱད་པར་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་དུས་ཙམ་པ་འདི་བྱས་ཨ་ནི་མཉམ་རུབ་ཀྱི་ལས་ཀ་བྱས་ཏེ་འཆར་གཞི་གསར་པ་ག་རེ་བཟོ་གི་ཡོད་ནའི་ས་གནས་འགོ་འཛིན་མཉམ་དུ་གོ་བསྡུར་བྱས་རྗེས་ནང་སྲིད་ཡར་བཏང་ཡ་བྱས་པ་ཡིན་ན་ནང་སྲིད་ཀྱི་ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་སྲིད་ཀྱི་ད་འགན་འཁྱེར་མཁན་དེ་ས་གནས་འགོ་འཛིན་ཆགས་བསྡད་ཡོད་དུས་ཙམ་པ་ནང་སྲིད་ལ་ཡ་ཡིད་ཆེས་རྙེད་པ་བཟོ་ཡ་དེ་ཡང་ས་གནས་འགོ་འཛིན་གྱི་རྒྱུ་མཚན་དང་དེ་ཚོ་དྲངས་བྱས་ཨ་ནི་ལས་འཆར་འདི་བྱས་པ་ཡིན་ན་ཁུངས་འཁྱོལ་ས་རེད་བྱས་ནས་མཉམ་འབྲེལ་གྱིས་གསུངས་པ་ནང་བཞིན་བྱས་ནས་འདི་ལ་ཡང་རྒྱབ་གཉེར་དེ་ཨ་ནི་ཁུངས་མ་འཁྱོལ་བ་ཡིན་ན་ས་གནས་རང་ནས་ཡག་པོ་བྱས་ནས་གོ་བསྡུར་བྱས་རྗེས་ད་འདི་ང་ཚོ་ག་ཚོད་བྱས་པ་ཡིན་ན་ཁུངས་འཁྱོལ་ས་མ་རེད་ལབ་བྱས་པ་ཡིན་ན་ནང་སྲིད་ལ་ཡང་སྤུངས་མ་དགོས་པ་བྱས་དེའི་དུས་ཚོད་འཕྲོ་བརླག་བཏང་མ་དགོས་པ་བྱས་འདུག་བྱས་ནས་ལས་ཀ་བྱེད་ཐུབ་པ་ཡིན་ན། ཨ་ནི་ད་མགོ་དང་མཇིང་པ་ཟེར་གྱི་ཡིན་ནའི་རེད། ཁ་དང་ཁ་སྤུ་ཟེར་གྱི་ཡིན་ནའི་འདྲ་འདུག་ལག་པ་གཡས་གཡོན་ཟེར་གྱི་ཡིན་ནའི་འདྲ་འདུག་དེ་གཉིས་དེ་ཨ་ནི་ཏག་ཏག་ཡོང་ཐུབ་རེད། ད་ག་ན་འདས་པའི་ཉི་མ་གཉིས་རིང་ག་ལ་ཡ་མཉམ་འབྲེལ་དང་སོ་ནམ་གྱི་ཚན་པ་གཉིས་ཀྱི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་རྣམ་པ་ཚོ་གོ་བསྡུར་གནང་བ་རེད། ཨ་ནི་དེའི་ཞུ་བསྡད་མཁན་གྱི་ས་གནས་འགོ་འཛིན་རྣམ་པ་ཚོ་ཆ་བཞག་གི་ཡིན་པ་ཡིན་ན་ད་ཉི་མ་ལྔ་པ་ཚོགས་འདུ་ཉི་མ་ལྔ་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ག་འདྲ་ཅིག་བར་ལམ་ནས་ཡུན་རིང་པོ་ཅིག་ང་ཚོ་ཕར་ཚུར་ད་གིན་མཐའ་མའི་གི་གསུང་བབ་དེ་ཚོ་ལ་ཁ་ཤས་བལྟས་པ་ཡིན་ན་ཨོ་ག་འདྲའི་འདྲ་ཅིག་ཡོད་ན་བསམ་བསམ་འདྲ་བ། མཉམ་འབྲེལ་དང་ས་གནས་འགོ་འཛིན་གྱི་བར་ལ་འབྲེལ་བ་ས་གནས་ཁ་ཤས་ལ་ག་འདྲའི་འདྲ་ཅིག་ཡོད་ན་བསམ་བསམ་འདྲ་བ་དེ་འདྲའི་ཡང་ས་གནས་ལ་དངོས་སུ་ཕྱིན་པའི་སྐབས་ལ་བསམ་ཚུལ་དེ་འདྲའི་ཡོང་གི་འདུག་ཡང་ས་གནས་འགོ་འཛིན་གྱིས་ཡང་ཅིག་ཧམ་པ་ཆེན་པོ་འདྲ་བོ་ཞིག་བྱས་བྱས་མཉམ་འབྲེལ་གྱི་ལས་ཀ་ལ་ཐེ་ཇུས་འདྲ་བོ་དེ་འདྲ་མང་པོ་བྱས་བསྡད་ཀྱི་ཡིན་ན་ཡང་མཉམ་འབྲེལ་ལ་བསམ་ཚུལ་ཡོང་གི་རེད། དེ་ཡིན་ཙང་ཡང་མ་འཆམ་པ་དང་མ་མཐུན་པ་དང་དེ་འདྲའི་ཡོང་ཡག་གི་རྒྱུ་འདྲ་བོ་ཆགས་ཀྱི་ཡོད་དུས་སོ་སོ་སོའི་གི་ས་མཚམས་དེ་གསལ་པོ་བྱས་ནས་དབྱེ་བ་ཕྱེ། སྤྱི་མཐུན་མཉམ་འབྲེལ་ཡིན་ནའི་སྤྱི་མཐུན་མཉམ་འབྲེལ་གྱི་ས་མཚམས་ཡོད་རེད། མཉམ་འབྲེལ་15 16་གི་ཚབ་ཡིན་པ་ཡིན་ནའི་ད་ཐུན་མོང་གི་སྒྲིག་འཛུགས་ཤིག་ཡིན་པ་ཡིན་ནའི་དེའི་ས་མཚམས་ཤིག་ཡོད་རེད། དེ་ཡིན་དུས་དེ་ཚོའི་ས་མཚམས་ཟིན་པའི་ཐོག་ནས་ཨ་ནི་ལས་ཀ་ཅིག་དོན་ལ་ལྡན་པ་ཅིག་ག་ཚོད་རེད་ད། ག་རེ་ལ་དམིགས་པ་དེ་ག་རང་གི་ཆེད་དུ་ཨ་ནི་སྒྲུབ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ཡོང་ཐུབ་ཡ་ལ་ཡ་ཏན་ཏན་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་ཨ་ནི་མཉམ་འབྲེལ་གྱི་རང་གི་ད་ཚོགས་འདུ་ཁ་སང་རང་རྣམ་པ་ཚོ་བོད་ཀྱི་བྱང་ཤར་ཁུལ་ལ་ཚོགས་ཚར་ཞིག་རེད། སྐབས་དེ་དུས་ཙམ་པ་ཏན་ཏན་བཀའ་བསྡུར་དང་ཨ་ནི་ཐག་གཅོད་མང་པོ་ཅིག་བྱུང་ཡོད་ཀྱི་རེད། དེ་ནང་བཞིན་ཡང་ད་རིང་དེ་ལས་མཉམ་འབྲེལ་གྱི་འཛིན་སྐྱོང་རེད། དེ་ནང་བཞིན་གྱི་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་ད་ཚགས་ཚུད་པོ་ག་རེ་བཏང་དགོས་ཀྱི་ཡོད་མེད་བསྐྱར་དུ་གོ་བསྡུར་བྱུང་བ་སོང་ཙང་། ད་རིང་ཚོགས་འདུའི་ནང་ལ་སྒེར་བྱུང་བཞག་པ་དེ་གས་དེ་ཨ་ནི་ཁ་སང་ཁྱེད་རང་ཚོ་བྱང་ཤར་ཚོགས་པའི་དེའི་སྒང་ལ་ཡང་མནན་བྱས་ཨ་ནི་མཇུག་སྐྱོང་བྱེད་དགོས་ཡ་ནང་ལོགས་ལ་བྲིས་གནང་། ཁ་སང་ངས་ཁ་སང་ཁ་ཉིན་མོ་བོད་ཀྱི་ས་གནས་འགོ་འཛིན་ཚོགས་འདུར་ཞུས་པ་ནང་བཞིན་བྱས་ནས་ད་ད་ལྟ་དེ་ཁྱོན་ཡོངས་ཀྱི་གནས་བབ་ཅིག་ཁ་ཤས་ད་ཐག་ཆོད་རང་མ་རེད། ད་དེ་འདྲ་རེ་བཤད་པ་རེད་ཟེར་ཡ་བཟོ་འདྲ་ཞིག་ད་ཁ་ཤས་མང་ཆེ་བ་ཅིག་གྲོས་ཆོད་ངོ་བོ་སྒང་ལ་ཡོད་བསྡད་དུས། དེ་ཚོ་ཕྲེང་བ་ནང་ལོགས་ནས་ད་ནང་སྲིད་ནས་མཇུག་སྐྱོང་དགོས་ཡ་ག་རེ་འདུག་ནང་སྲིད་ཀྱི་སོ་ནམ་སྡེ་ཚན་ནས་མཇུག་སྐྱོང་དགོས་ཡ་ག་རེ་འདུག་ཨ་ནི་ཡང་ས་གནས་སོ་སོ་ནས་མཉམ་འབྲེལ་གྱིས་གནང་དགོས་ཡ་ག་རེ་ཡོད་རེད། ས་གནས་འགོ་འཛིན་རྣམ་པ་ཚོས་གནང་དགོས་ཡ་ག་རེ་ཡོད་རེད། མཉམ་འབྲེལ་ནང་ལོགས་ནས་སྤྱི་མཐུན་མཉམ་འབྲེལ་གྱིས་གནང་དགོས་ཡ་ག་རེ་ཡོད་རེད། ཨ་ནི་ཅིག་འགན་འཛིན་ལྷན་ཚོགས་སོ་སོ་སོའི་གི་ཡང་ས་གནས་སོ་སོའི་འགན་འཛིན་ལྷན་ཚོགས་ཀྱིས་གནང་དགོས་ཡ་ག་རེ་འདུག་ད་ནང་བཞིན་བྱས་ནས་དེ་ག་ཚོད་རེད། མཉམ་དྲུང་སོ་སོ་སོའི་གི་གནང་དགོས་ཡ་ག་རེ་འདུག་ད་དེ་ཚོ་འཛིན་སྐྱོང་གི་ཐད་ཀར་འགན་འཁྱེར་མཁན་ཡིན་པ་སོང་ཙང་ཨ་ནི་དེ་ཚོ་གསལ་པོ་རེ་ཆགས་ཐུབ་པ་ཡིན་ན་ཨ་ནི་མ་འོངས་ཡར་རྒྱས་འགྲོ་ཡ་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་གཞན་པ་མང་པོ་མང་པོ་ཞུས་ནས་ཕན་ཐོགས་མ་རེད། ཨ་ནི་དངོས་སུ་ས་གནས་ལ་བཅར་གང་ཐུབ་ཅིག་ཞུ་གི་ཡིན། ལོ་རྗེས་མའི་སྤྱི་ཟླ་ལྔ་པ་དྲུག་པའི་ནང་ལོགས་ལ་ཨ་ནི་ཅིག་བོད་པའི་གཞིས་ཆགས་ཁག་ཚང་མ་ལ་སྐོར་ར་འདྲ་ཞིག་བརྒྱབ་ཐུབ་ཡ། ད་ཕྱི་རྒྱལ་ཡོངས་རྫོགས་སྐོར་ར་བརྒྱབ་ཐུབ་ཀྱི་རེད་ཟེར་ངས་ཞུ་ཤེས་ཀྱི་མེད། ཞུ་ཐུབ་ད་ཐུབ་ཀྱི་མ་རེད། ལུང་མང་པོ་ཞེ་ཅིག་ནང་ལ་ཡང་དེ་བྱས་བསྡད་ཡོད་དུས་ཨ་ནི་རྒྱ་གར་ནང་ལོགས་ལ་ད་བལ་ཡུལ་ལ་ནི་འགྲོ་ཡ་ཆོག་གི་ཡོད་མ་རེད། ཨ་ནི་འབྲུག་གི་གནས་སྟངས་དེ་ཁག་ཁག་རེད། དེ་ཡིན་དུས་རྒྱ་གར་ནང་ལོགས་ལ་ཡང་ད་བོད་པའི་གཞིས་ཆགས་གང་ཡོད་པ་དེ་གའི་ཚང་མ་ལོགས་ལ་ཡང་བཅར་བྱས་དུས་ཚོད་ཀྱི་ད་ངེས་ཅན་འདྲ་བོ་ཅིག་བཏང་ནས་ཨ་ནི་མི་མང་གི་དགོས་མཁོ་དང་འཚམ་པའི་གི་ཨ་ནི་ཅིག་ལས་གཞི་ག་རེ་ཡོད་པ་ཡིན་ནའི་དེ་ཚོ་ལ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཁ་སང་སྔོན་མ་ལ་དྭགས་ལ་འགྲོ་བའི་སྐབས་ལ་ལབ་ཡིན། ཁྱེད་རང་ཚོས་གསུངས་བཞག་ཡོད་དེ་གའི་ཚང་མ་ལོག་ང་ཚོས་ཐོ་ཚང་མ་བརྒྱབ་བཞག་ཡོད་རེད་ད། འདིའི་ཐོ་བརྒྱབ་པ་ཙམ་ཅིག་གིས་ཚང་མ་དོན་དག་འགྲུབ་ཀྱི་རེད་ཟེར་ནས་ཞུ་ཤེས་ཀྱི་མ་རེད་ད། དེའི་ནང་ལོགས་ནས་མི་མང་གི་དངོས་གནས་དགོས་མཁོ་ཡོད་པ་ཡོང་སྲིད་ཀྱི་རེད་ལ། ཡང་འདོད་པ་ཤ་སྟག་བཤད་བཞག་པ་དེ་འདྲ་ཡོང་སྲིད་ཀྱི་རེད། འདོད་པ་ད་ལྟ་ང་ཚོ་བསྐང་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་དགོས་མཁོ་དེ་སྔོན་ལ་བསྐང་གི་རེད། འོ་འདུག་བྱས་བྱས་ཞུས་ཡོད། ཨ་ནི་ག་རེ་རག་ཡ་ཡོད་པ་དེ་ལག་པ་ལ་ཐོབ་ཡོང་གི་རེད། ག་རེ་རག་ཡ་མེད་པ་དེ་མ་འོངས་པ་ག་རེ་བྱས་ནས་མ་ཐོབ་པ་རེད། དེའི་རྒྱུ་མཚན་གསལ་བཤད་ཅིག་བྱེད་ཡ་ཡོད་པ་ཅིག་ང་ཚོ་དབུས་ནས་བྱེད་ཀྱི་ཡིན་ཟེར་ནས་ འདུག་ཞུ་བསྡད་ཀྱི་ཡོད། ཨ་ནི་འགྲོ་སོང་གི་ཆ་ནས་ཆ་བཞག་གི་ཡིན་ནའི་ད་ཚན་པ་རེ་རེ་དང་གཞིས་ཆགས་རེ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 ་ས་གནས་རེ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 ་འགྲོ་ཡོང་དུས་ཙམ་པ་ལ་རོགས་བྱེད་རོགས་བྱེད་ཟེར་མཁན་དེ་མང་རུ་མང་དུ་མང་དུ་མང་དུ་མ་གཏོགས་ཅིག་གི་ཉུང་དུ་འགྲོ་ཡ་བཟོ་འདྲ་ཅིག་མི་འདུག་བྱས་ཙང་ས་གནས་ཁ་ཤས་ལ་ཡ་མཚམས་མཚམས་ཏོག་ཏོག་སྐད་ཤོར་གྱི་འདུག་ཁ་ཤས་བསམ་གྱི་ཡོད་རེད། ངས་བཀའ་བཀྱོན་དེ་བཏང་གི་འདུག་བསམ་གྱི་ཡོད་སྲིད་ཀྱི་རེད། ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞུ་གི་ཡོད་མ་གཏོགས་ཅིག་དེ་སྦས་གསང་བྱས་ནས་ཕན་ཡ་ཅིག་མི་འདུག་སྦས་གསང་བྱས་ནས་དོན་དག་འགྲུབ་ཀྱི་ཡོད་པ་ཡིན་ན་ནི་སྦས་གསང་རང་བྱས་བྱས་བསྡད་དེ་འགྲིག་གི་འདུག་ཨ། དེ་ཁོ་གང་མཐོང་པ་དེ་ཁ་ཡོད་ལག་ཡོད་དང་དངོས་ཡོད་གནས་ཚུལ་དེ་མར་ཞུས་བྱས་འདུག་བཞིན་བྱས་བསྡད་ཀྱི་ཡོད། དེ་ཡིན་དུས་ད་ག་འདྲ་བུ་ལོན་གྱི་ལས་འཆར་བཟོ་འདྲ་ཕྱིན་པ་ཡིན་ན་ནང་སྲིད་ལ་ད་ལྟ་བུ་ལོན་ཡ་དེ་མ་རྩ་ག་ཚོད་ཡོད་རེད། འབུམ་200་ཞིག་ད་འབུམ་200་ཞིག་གཞོན་སྐྱེས་དང་ཡང་བསོད་ནམས་དགའ་སྐྱིད་སྐྱེས་ཆུང་དང་སྐྱེས་སྨད་དང་ཚོ་ཞིག་བཏང་བསྡད་ཀྱི་ཡོད་རེད། ད་ག་འདྲ་ཡར་མར་བསྡོམས་འབུམ་200་ཙམ་མ་གཏོགས་ཡོད་མ་དེ་ནང་བཏང་ཡ་དེ། ད་འབུམ་200་མར་བཀྲམ་དགོས་བྱུང་ན་ཁྱོད་ཚོ་འཆར་གཞི་གཅིག་རང་ལ་མེན་བཊ་གི་ཤོ་པིང་ཀོམ་པི་ལེག་སི་གཅིག་པོ་ལ་ཀོ་རོར་3་དང་ག་ཚོད་ཅིག་རེད་འདུག་བ། དེ་ཀོ་རོར་2་ཀྱི་མ་འདང་ཡ་ཁོ་རང་མི་འདུག་བ། འདུག་སེ་རེད། ཨ་ནི་ནང་སྲིད་ཁྱོན་ཡོངས་ཀྱི་མ་དངུལ་ཁོ་རང་ད་འབུམ་1000་ལྷག་ཞིག་མ་གཏོགས་ཡོད་མ་རེད། ནང་སྲིད་ལས་ད་འགྲོ་སོང་མང་པོ་རེད། ཆེན་པོ་རེད། དེ་གང་རྒྱ་གཞུང་གིས་ཀོ་རོར་8་ཅིག་སྤྲད་ཀྱི་ཡོད་པ་དེ་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད་བ། དེ་གས་ཚང་མ་ལ་བགོ་བཤའ་རྒྱག་དགོས་ཀྱི་ཡོད་རེད། མ་དངུལ་གནས་སྟངས་དེ་ད་ཀོ་རོར་1000་ལྷག་ཞིག་འོ་དེ་འདྲ་ཅིག་གི་གནས་སྟངས་ཡོད་དུས་དེ་གས་ཚང་མ་གཡར་བཞག་པ་ཡིན་ནའི་ད་གཡར་དགོས་ངེས་ཅིག་ཡིན་པ་ཡིན་ན་འདང་ཡ་ཟེར་མཁན་ཡོད་མ་རེད། དཔལ་འབྱོར་ལས་ཁུངས་ཆ་བཞག་གི་ཡིན་ནའི་ད་ལྟ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་ད་ལྟ་བར་དུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁོ་རང་ལ་ཡང་མ་རྩ་དེ་ཀོ་རོར་7་དང་འབུམ་60་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ནས་ཀོ་རོར་2་དང་ཕྱེད་ཀ་དེ་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་གསུམ་གྱི་རེད། ཨིང་ལན་དོན་གཅོད་དང་ཉི་ཧོང་དོན་གཅོད་དང་ཇ་པན་དོན་གཅོད་ཀྱི་ཀོ་རོར་2་དང་ཕྱེད་ཀ་བྱས། ཀོ་རོར་5་དང་འབུམ་10་ཅིག་ད་ཡོ་རོབ་དང་ཨ་མི་རི་ཀ་ཁུལ་ནས་བོད་པ་དཔལ་འབྱོར་ཏོག་ཙམ་ཏོག་ཙམ་ཡོད་མཁན་ཚོས་དེའི་ནང་ལོགས་མ་རྩ་རེ་བཙུགས་བྱས་ཤེར་ཉོས་ནས་སྒོར་མོ་10་10་ཤེར་ཉོས་བྱས་འདུག་བྱས་ནས་བཙུགས་བཞག་ཡོད་རེད། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་ག་རང་གི་དཔལ་འབྱོར་གནས་བབ་དེ་ད་ག་རང་རེད་ད། འདིའི་ཐོག་ལ་ད་དངུལ་ཁང་འདི་ལ་ཕན་པའི་གི་ཅིག་ཨ་རིའི་གཞུང་གི་ད་ལྟ་USAID་ནས་ཀོ་རོར་25་ཅིག་ད་2017 18 19 དེ་ནས་ལོ་རེ་རེ་རེ་འདུག་བྱས་ནས་ཀོ་རོར་7 8་འདུག་བྱས་ནས་བཏང་ནས་ད་ལྟ་ཚུར་དཔལ་འབྱོར་ལས་ཁུངས་ནང་ཡོད་བསྡད་པ་རེད། དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ཡོད་རེད། ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། མི་ཨ་རིའི་གཞུང་གི་དངུལ་ཡིན་དུས་ཨ་རིའི་གཞུང་གིས་ཕ་ནས་དངུལ་བཏང་དུས་ཙམ་པ་དངུལ་ཁང་ལ་ཡང་ཤར་རྒྱག་བཏང་ཆོག་གི་ཡོད་མ་རེད། ཁ་སང་འདི་ཚོང་གི་ངོ་བོ་ཐོག་ནས་ཨིན་ཝེ་སི་བྱེད་དགོས་ཀྱི་ཡོད་རེད། ཤེར་ཉོ་དགོས་ཀྱི་ཡོད་རེད། དེ་འདི་བྱུང་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་ཡང་དངུལ་དེ་བཏང་བཞག་པ་དེ་རེད། ད་འདི་སླེབས་ནས་ལོ་གསུམ་བཞི་དེ་འདྲ་ཕྱིན་ཡོད་པའི་སོང་ཙང་། དེའི་སྐྱེད་ཀའི་འབབ་དེ་ད་ད་ལྟའི་ཆ་ལ་ཡ་ཕལ་ཆེར་ཀོ་རོར་5་བྱས་བྱས་ཁྱོན་བསྡོམས་པའི་ཀོ་རོར་20 ད་29 30 30་མན་ཞིག་དེ་འདྲའི་གི་མ་རྩ་ཅིག་ཡོད་རེད། ད་འདི་གང་ལྟར་དངུལ་དེ་དཔལ་འབྱོར་ལས་ཁུངས་ནང་ཉར། ཨ་ནི་དེ་གཡར་ཡ་དེ་ད་ང་ཚོ་ཡང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་གཡར་ཆོག་གི་མེད་པའི་སོང་ཙང་དངུལ་ཁང་ནས། དངུལ་ཁང་མཉམ་དུ་སྐད་ཆ་བཤད་བྱས་ང་ཚོས་1%་འཕར་མ་སྤྲད་བྱས། མི་མང་ལ་དངུལ་གཡར་ཡ་ལ་ཡ་ཚུར་5་དང་ཕྱེད་ཀ་མ་གཏོགས་རག་གི་ཡོད་མ་རེད། ཨ་ནི་དངུལ་ཁང་གིས་མི་མང་ལ་མར་གཡར་བྱས་ད་དེའི་ཁེ་རྒྱག་བཟོ་འདྲ་དེ་ད་ལྟ་ང་ཚོ་ཀོ་རོར་29 30་དེ་བྱས་བྱས་འགྲོ་སྟངས་དེ་འདྲ་འདྲ་བོ་ཞིག་སྒང་ལ་ཡ་འགྲོ་བསྡད་ཡོད་རེད། ཨ་ནི་དངུལ་གཡར་ཡ་གི་དུས་ཚོད་ཅིག་སླེབས་ཡོང་དུས་དཔེར་ན་སུད་ཚོང་བ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ད་ཁ་སང་ཉེ་བའི་ཆར་ད་ལྟ་ང་ཕར་སྒང་ཏོག་མ་འགྲོ་སྔོན་ལ་ང་ཚོ་ཀོ་རོར་19་དང་ཕྱེད་ཀ་ཞིག་སུད་ཚོང་བ་ཚོ་ལ་ཡ། ད་མང་ཉུང་ལ་མ་ལྟོས་པའི་ཅིག་གཡར་བ་རེད། འབུམ་གཅིག་གཉིས་གཅིག་གཉིས་ཅིག་འདུག་བྱས་བྱས། དེའི་སྔོན་ལ་ཀོ་རོར་5 6་ཅིག་གཡར་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལ་དངུལ་ཡོད་བསྡད་པ་དེ་ཁེ་རྒྱག་བྱས་བྱས་དངུལ་ཁང་ནས་མར་གཡར་བསྡད་ཡ་དེ་ང་ཚོ་ཚུར་5་དང་ཕྱེད་ཀ་མ་གཏོགས་རག་གི་ཡོད་མ་རེད། དེ་ཕར་6་དང་ཕྱེད་ཀ་རེ་ཅིག་སྐྱེད་ཀ་སྤྲད་དགོས་ཀྱི་ཡོད། ད་དེ་མི་མང་གི་ཁེ་ཕན་རང་གི་ཆེད་དུ་ཚོང་གི་བསམ་བློ་མ་བཏང་བ་བྱས་ནས། དེ་འདྲའི་ཅིག་གཡར་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ལྟ་དཔལ་འབྱོར་སྤྱི་ཚོགས་ཞབས་ཞུ་ཁང་དེ་གི་ཀོ་རོར་7་དང་འབུམ་60་ནང་ལོགས་ནས་ཕལ་ཆེར་ཀོ་རོར་5 6་ཅིག་ད་ང་ཚོ་གཡར་ཚར་བ་རེད། དེ་ཡིན་དུས་ལག་པ་ལ་དངུལ་ཞེ་དྲག་གཡར་ཡ་ལྷག་ཡོད་མ་རེད། ད་ལྟའི་གནས་བབ་ལ། དེ་ཡང་སུད་ཊར་ཚོང་པ་ཚོ་ཟླ་བ་6་ནང་ལོགས་ལ་དངུལ་ཚུར་ལོག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་སྐོར་ར་འདྲ་པོ་ཐེབས་སྟངས་ཚོ་དེ་འདྲའི་འདྲ་པོ་ཅིག་ཡིན་དུས་ཙམ་པ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ང་ཚོ་དངུལ་ད་བུ་ལོན་གྱི་ངོ་བོ་ཐོག་ནས་ཟེར་ནའི་རེད། སྐྱེད་མེད་ཐོག་ནས་ཡིན་ནའི་རེད། ག་རེ་ཡིན་ནའི་གཞོན་སྐྱེས་ཚོ་ལ་ཡིན་ནའི་རེད། སོ་ནམ་གྱི་ཐོག་ནས་ཡིན་ནའི་རེད། འཛིན་སྐྱོང་གི་ཐོག་ལ་ག་ཚོད་མཉམ་འབྲེལ་གྱི་ཐོག་ལ་ཡིན་ནའི་རེད། ཨ་ནི་ཅིག་ཚོང་པ་ཚོ་ལ་ཡིན་པ་ཡིན་ནའི་རེད། སུ་ལ་ཡིན་པ་ཡིན་ནའི་ད་དངུལ་གཡར་ཡག་གི་མ་རྩ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ་ཡང་གསལ་པོ་བྱས་ནས་ཞུས་བཞག་པ་ཡིན་ན་ཡང་མང་ཚོགས་ཀྱིས་ཁྱེད་རང་ཚོ་ལ་དྲི་བ་དྲིས་ཡོང་གི་རེད། དེ་མ་ཏག་ཏག་ཅིག་ལན་འཁྱོལ་ཡ་ཞིག་ཡོད་པ་ཡིན་ན་ཨོ་དངུལ་དེ་ག་ཞིག་མ་གཏོགས་མི་འདུག་ཨ་ཟེར། བྱས་ཙང་ངས་ཁ་སང་ཉི་མ་གསོལ་རས་ཚོགས་མཁན་ཁོ་ཚོའི་སྐུ་ཚབ་གསུམ་ཞིག་དེ་ཕལ་ཆེར་ཨ་ནི་3700་ཡོད། མི་ཚང་བྱུང་ན་འབུམ་ལྔ་ལྔ་གཡར་རོགས་བྱེད། མ་བྱུང་ན་འབུམ་གཉིས་གཉིས་གཡར་རོགས་བྱེད། ད་ཁྱོད་ཚང་མ་ཚོང་པ་རེད་བ། ཁྱིམ་ཚང་3700་ལ་འབུམ་གཉིས་གཉིས་གཡར་བ་ཡིན་ན་འབུམ་ག་ཚོད་ཆགས་སོང་། རྩིས་ཤིག་སྐོར་ད། དེ་བྱེད་དུས་ད་འབུམ་7400་ཆགས་རེད་ད། འབུམ་7400་ཟེར་དུས་ཙམ་པ་ཀོ་རོར་74་རེད་བ། ང་ཚོའི་ལག་པ་ལ་ཀོ་རོར་74་དགོས་རེད་བ། ཨ་ལས་སུད་ཚོང་གཅིག་པོ་ལ་དེ་ག་ཞིག་གཡར་དགོས་ཀྱི་ཡོད་ན། དཔེར་ན་མོ་ཊ་ཉོ་དགོས་ཀྱི་ཡོད་ཟེར་མཁན་དང་། ད་རྟ་དྲེལ་ཚོགས་པ་ཟེར་མཁན་དང་། ལམ་ཁ་ཟུར་ལ་ཚོང་རྒྱག་མཁན་དང་། ད་དེ་མང་པོ་ཞེ་པོ་ཅིག་ཨ་ནི་ཟ་ཁང་རྒྱག་མཁན་ད་ཆེན་པོ་ཆེན་པོ་ཟ་ཁང་དང་ད་མགྲོན་ཁང་དང་དེ་འདྲས་རྒྱག་གི་ཡིན་ཟེར་མཁན་དེ་འདྲས་མང་པོ་ཞིག་ཡོང་གི་རེད། ད་མ་འོངས་པ་ད་ལྟ་ང་ཚོའི་སུད་ཚོང་དེ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་བ་ཡིན་ན། ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་འཚོ་རྟེན་གྱི་ཡང་བསམ་བློ་འདྲ་ཞིག་ག་འདྲ་ཞིག་བཏང་དགོས་ཀྱི་འདུག་ཁ་སང་མེན་པཊ་གི་ཟུར་དུ་ཅིག་ཕེབས་སོང་། དེ་དུས་གསུང་གི་འདུག་འདུག་བྱས་བྱས་ཁོང་ཚོ་ཕལ་ཆེར་ཀོ་རོར་གསུམ་བཞི་ཅིག་རེད་པ། ཡང་འཆར་གཞི་དེ་དེ་བྱས་ནས་ཅིག་ཤོ་པིང་ཀོམ་པི་ལེག་སི་རྒྱག་ཡས་ཀྱི་དེ་བྱས། ད་གནམ་གྲུ་ཐང་ཁ་བྱས་མགྱོགས་པོ་འཁྲིས་ལ་སླེབས་ཡོང་གི་ཡོད། འདུག་བྱས་བྱས་མ་འོངས་པ་དམིགས་སྒོ་ཡག་པོ་འདུག་བྱས་ནས་འདུག་བྱས་གསུང་གི་འདུག་འདི་ཡིག་སྣོད་དེ་ལྟ་གི་ཡིན་ཟེར་ལབ་ཡིན། ཡིན་ནའི་ཨ་ནི་དེ་འགྲོ་སོང་འདི་ད་སྔ་འདོན་ཟུར་པ་འདི་ནང་སྲིད་ནས་མར་ཅིག་བཏང་རོགས་བྱེད་གསུང་གི་འདུག་དེ་ཀོ་རོར་གསུམ་བཞི་ནང་སྲིད་བཏང་བཞག་པ་ཡིན་ནའི་ནང་སྲིད་མ་དངུལ་ནས་ཀོ་རོར་བདུན་ཙམ་མ་གཏོགས་ལྷག་མ་སོང་། དྲུག་བདུན་ཙམ་མ་གཏོགས་ལྷག་མ་སོང་། དེ་ནས་གནས་སྟངས་འདྲ་པོ་ཅིག་རེད། ཁྱེད་ཚོ་ས་གནས་ནས་ཅིག་བི་ཛི་ནེ་སི་མོ་ཌེལ་འདྲ་པོ་བཟོས་ནས་ཁོ་འཆར་གཞི་དང་ཁང་པ་དང་ཚོང་ཁང་གི་གྲངས་ཀ་འདི་ཚོ་ཚང་མ་ཡོད་པ་རེད། མི་མང་ཚོང་ནང་མཉམ་ཞུགས་བྱེད་ཡ་འདོད་པ་ཡོད་མཁན་ཚོས་དང་པོ་ནས་ཁང་པ་རྒྱག་ཡ་ལ་མ་རྩ་བླུགས་བཅུག་པ་ཡིན་ན། ཚོང་ཁང་ཚོ་ཡིན་པ་ཡིན་ནའི་ད་མ་རྩ་བསྡུ་སྟངས་དེ་ལ་དཔག་པའི་གི་ཚོང་ཁང་དེ་སོ་སོ་སོ་ལ་བདག་པ་བྱས་བཞག་ན་ཟེར། ང་ཚོས་ཅིག་སྤྱི་པའི་ཡིན་མདོག་མདོག་བྱས་ཁང་གླ་འདྲ་པོ་ཆུང་ཆུང་འདྲ་ཞིག་ལེན་བྱས། ཨ་ནི་གཞུང་དབང་དེ་ནི་ནང་ལོགས་ལ་ནི་ཕར་ཚུར་བཤུག་བསྡད་ཀྱི་རེད། འབུམ་བཞི་ཡོད་རྒྱུ་དྲུག་ལ་བཤུག་བསྡད་ཀྱི་རེད། དྲུག་ཡོད་རྒྱུ་བརྒྱད་ལ་བཤུག་བསྡད་ཀྱི་རེད། ཨ་ནི་ཚུར་རག་ཡ་ནི་གང་ཡང་ཡོད་མ་རེད། ད་ཁང་གླ་དེ་སྤྱི་པའི་གི་ཡར་ཅིག་སྤར་གྱི་ཡོད་ན་མ་གཏོགས་ཅིག་ཨ་ནི་འདི་སོ་སོ་སོ་བདག་དབང་ཡོད་པ་བྱས་བྱས་དང་པོ་ནས་མ་རྩ་བླུགས་བཅུག་པ་ཡིན་ན་ཨ་ནི་བུ་ལོན་གཡར་དགོས་ཡ་རྒྱུ་མཚན་ཞིག་གང་ཡང་མི་འདུག་བ། ཨ་ནི་ད་ནང་བཞིན་བྱས་ནས་ཅིག་མི་མང་དངུལ་བཅོལ་བཞག་པ་ཀོ་རོར་20་ཞིག་ཡོད་གསུང་གི་འདུག་དེ་དུས་མི་མང་དངུལ་བཅོལ་བཞག་པ་ཡོད་ན་མི་མང་དངུལ་དེ་ག་རེ་བྱེད་ཀྱི་ཡོད་རེད། ད་ཁོ་ཡང་དུས་བཀག་སྐྱེད་བཅོལ་ནང་བཞག་བཞག་ཡོད་རེད་བ། དུས་བཀག་སྐྱེད་བཅོལ་ནང་བཞག་དུས་ཙམ་པ་མི་མང་ལ་ཕར་སྤྲད་ཡ་དང་སོ་སོར་ཚུར་སྐྱེད་ཀ་རག་ཡ་དེ་བརྒྱ་ཆ་1.25་རེད། དེ་ཡིས་ད་ཁེ་ཕན་བཟོ་འདྲ་ཅིག་བཟོས་བྱས་ད་དེ་ཁོ་བརྟན་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ངས་རྩེད་མོ་དང་མཉམ་དུ་བཤད་པ་ཡིན། ཁྱེད་རང་ཚོ་མི་མང་དངུལ་བཅོལ་ཡ་དེ་ཚོང་རྒྱག་ཡ་ལ་ཡ་ཚོང་ལ་ད་ལྟ་དེ་འདྲ་བཙུགས་ཡ་ལ་ཡ་གདེང་ཚོད་ཆེན་པོ་ཡོད་པ་ཡིན་ན་འདི་བེད་སྤྱོད་མ་བཏང་བ་བྱས་ནང་སྲིད་ནས་ག་རེ་བྱས་ནས་ལེན་གྱི་ཡོད་རེད་ཟེར་དུས་ཡང་རྒྱུ་མཚན་འདང་གི་ཡོད་མ་རེད། ས་གནས་ནས་ས་གནས་ཀྱི་དངུལ་དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཡང་འདི་བོར་བརླག་བཟོ་འདྲ་དེ་འདྲ་བཏང་ད་ཅིག་གཞུང་དབང་དཀའ་ངལ་འདྲ་བོ་ཞིག་འཕྲད་སོང་ན་ཨ་ནི་མི་མང་གིས་ཡང་ཅིག་སེམས་འཚབ་བྱེད་ཀྱི་རེད་ཟེར་ཡ་དེ་རེད་བ་ད། འདི་བྱས་པ་ཡིན་ན་ནང་སྲིད་ནས་དངུལ་བཏང་བཞིན་ཡོད་དེ་དངུལ་མ་རེད་པས་ནི། ད་ནང་སྲིད་ལ་ཡར་སློག་དགོས་ཀྱི་ཡོད་མ་རེད་པས། ནང་སྲིད་ནས་མར་ལེན་པ་ཡིན་ན་ཕལ་ཆེར་གཞུང་དབང་སྤྲད་མ་ཐུབ་ན་ད་ཁོ་ཆག་ཡང་བཏང་ཡང་ཡིན་ཤག་འདྲ་བོ་ཞིག་རྩིས་བྱས། དེང་སང་སྔོན་མ་དེ་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དངུལ་ཁང་བདག་པོ་ཚོ་ཡིན་ནའི་སྤོབས་པ་འདྲ་བོ་བྱས་བྱས། རྒྱ་གར་རྒྱལ་ཡོངས་ནང་ལོགས་ནས་ཚགས་པར་ནང་ལ་དེ་འདྲའི་ཐོན་པའི་གནས་ཚུལ་དེ་འདྲ་བྱུང་སོང་བསམ་གྱི་འདུག་ལོ་མང་པོ་ཞིག་སྔོན་ལ། ཨ་ནི་རུ་རལ་བེང་ནང་ལོགས་གྲོང་གསེབ་ཀྱི་དངུལ་ཁང་ནང་ལོགས་ནས་བོད་པའི་ས་ཁུལ་ཁག་ལ་ཡང་དངུལ་ཁང་དེ་གའི་དེ་གི་ཨ་ནི་བས་དེ་བྱས་རྗེས་ད་ཚད་མཐོན་པོ་བཞག་ཡོད་རེད་ཟེར་ནས་དེ་འདྲའི་སྐད་ཆ་དེ་འདྲ་བྱུང་བ་རེད། ད་དེ་དུས་ང་ཚོ་བོད་པ་ཚོ་སྐལ་བ་བཟང་བའི་སྐབས་ལ་ཏོག་ཙམ་སྤྱོད་པ་ཡག་པའི་སྐབས་དེ་དངུལ་ཁང་ནས་དངུལ་གཡར་ནས་ཕར་ལམ་སང་ཏག་ཏག་ཏག་སློག་བྱས་འདུག་བཞིན་བྱས་པའི་དུས་ཚོད་དེ་རེད། ད་འདས་པའི་ལོ་10་15་ཞིག་སྔོན་ལ་མོན་གྷོ་འདྲ་བོ་ཅིག་ཕྱིན་པའི་དངུལ་ཁང་མི་ཞིག་ཐུག་སོང་། རི་ཁབ་རི་དེ་ཚོ་ག་འདྲས་འདུག་ཅིག་ལབ་དུས་ཙམ་པ་ད་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ཟེར་གྱི་འདུག་བོད་པ་ཚོ། འདི་སྒང་ལ་ཧམ་པ་བཤད་ཡ་དེ་མང་རུ་འགྲོ་གི་འདུག་གསོལ་རས་ཚོང་པ་ལ་ལ་ཚོའི་རྩ་ལ་ཡིན་པ་ཡིན་ནའི་ཅ་ལག་མར་ལེན། ཨ་ནི་ད་མེད་ཤོག་ལབ་གི་ཡིན་ན་རེད། གང་མ་གྱོང་གུན་མ་བྱུང་ནས་བྱུང་བྱུང་ལབ། ཨ་ནི་ཁ་ཤས་ཕྱི་རྒྱལ་འགྲོ་ཡ་ལ་དངུལ་སྤྲད། ཨ་ནི་བུ་ལོན་ཕར་མ་སྤྲད་པ་བྱས་དེ་འདྲས་བྱས་བསྡད་པའི་གནས་ཚུལ་དེ་འདྲས་གོ་ཡ་འདུག་ད་དེ་ཚོ་ཐབས་སྐྱོ་བོ་རེད། ད་ནང་བཞིན་བྱས་ནས་དངུལ་ཁང་ནས་དངུལ་གཡར་བྱས་ཕར་མ་སློག་བྱས། དངུལ་ཁང་ནས་དངུལ་གཡར་ཕྱི་རྒྱལ་འགྲོ་ཡ་དེ་འདྲས་བེད་སྤྱོད་བཏང་བྱས་དེ་འདྲས་བྱས་པའི་གནས་ཚུལ་འདྲ་བོ་དེ་འདྲས་གོ་ཡ་འདུག་དེ་ཡིན་དུས་དེ་ཚོ་གྲངས་ཀ་འདི་ད་བྱུང་མ་དགོས་བྱུང་ན་ཡག་པོ་ཡོད་རེད་བ། དེ་ནང་བཞིན་བྱས་ནས་དབུས་ནས་ག་རེ་ཡོང་གི་ཡོད་པ་དེ་གཞུང་དབང་ཕར་ཕུལ་དགོས་ཀྱི་མ་རེད་བསམ་བསམ་འདྲ་བོ་དེ་དྲན་བསྡད་པ་ཡིན་ན། དེ་ཡང་བསམ་བཏང་སྟངས་ཐོག་ནས་ནུས་རྒྱུན་ས་གནས་རང་གི་དངུལ་བེད་སྤྱོད་བཏང་གི་ཡོད་ན་ས་གནས་རང་ནས་དངུལ་དེ་ཚུར་ལོག་ཡ་ལ་ཡང་འབད་བརྩོན་དང་དཀའ་ལས་ཤུགས་ཆེ་ཞིག་རྒྱབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་ད་སོ་སོ་མ་དངུལ་ཡོད་པ་དེ་གས་དེ་སྐོར་ར་རྒྱག་ཡག་གི་ཆེད་དུ་བེད་སྤྱོད་ཚད་ལྡན་བྱས་ནས་བཏང་ཐུབ་ཀྱི་ཡོད་ན་འགན་འཛིན་ལྷན་ཚོགས་ནང་གོ་བསྡུར་ཞུས། ཨ་ནི་ཅིག་འཆར་གཞི་ཚད་ལྡན་བྱས། མ་འོངས་པ་ཁེ་བཟང་ཡོད་པ་གཏན་འཁེལ་བའི་བཟོ་འདྲ་ཅིག་ད་རིསྐ་ག་ཚོད་ཉུང་ཉུང་ཅིག་ ཡོང་ཡག་གི་དེ་འདྲའི་གི་ལས་གཞི་འདྲ་བོ་དེ་འདྲ་ཡོད་པ་ཡིན་ན་མི་མང་དངུལ་ཚོ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་མི་མང་གིས་དེའི་ཆེད་དུ་སྤྱོད་ཀྱི་ཡོད་རེད། ཨ་ནི་ད་དུང་ཁེ་བཟང་བཟོ་ཐུབ་པ་ཡིན་ན་ད་མི་མང་ད་ཡང་གྱོང་གུན་ད་སྟངས་འཛིན་ཡག་པོ་མ་བྱས་ན་དང་པོ་སོ་སོ་སྟངས་འཛིན་བྱེད་ཡག་གི་ནུས་པ་ཡོད་མེད་དང་ཚོང་དེ་རྒྱབ་ཐུབ་ཡག་གི་ནུས་པ་ཡོད་མེད་དེ་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་འདི་ཏག་ཏག་ཅིག་མ་བྱས་པ་ཡིན་ན་ཏོག་ཙམ་ཡོད་པ་ཁོ་ཡི་ཕུང་པོ་ཐོན་ཡག་ཉེན་ཁ་ཡོད་རེད་བ། ཤོར་འགྲོ་ཡག་ཉེན་ཁ་ཡོད་རེད། དེ་ཡིན་དུས། དེ་ཚོའི་ཐོག་ལ་ཡང་ད་ངས་ཡང་བསྐྱར་བསྐྱར་ནན་ཞུ་ཡ་དེ་ལ་ཨ་ནི་ལས་བསྡོམས་དེ་ག་དེ་ད་ད་རིང་དེ་དུས་ཚོད་ཏོག་ཙམ་ཕར་འགྱངས་སོང་། གྲོས་ཆོད་ནང་དུས་ཚོད་ཏོག་ཙམ་ཕར་འགྱངས་ཤག་ལྔ་པའི་31ཡིན་ཅིག་ལབ་དེ་ཚོའི་ཟླ་བ་གཉིས་ཤིག་དུས་ཚོད་ཡོད་རེད། ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ལས་བསྡོམས་འབྲི་གི་འབྲི་གི་བྱེད་ཤོག་རེད་བ། དུས་ཚོད་འདི་དུས་ཚོད་མ་བཏང་ཡང་དཀའ་ངལ་ཞིག་གང་ཡང་མི་འདུག་བ། ལས་རིམ་གཅིག་ཚར་བ་དང་ལས་བསྡོམས་འབྲི་གི་འབྲི་གི་བྱེད། ལས་བསྡོམས་གཅིག་ཚར་བ་དང་ལས་བསྡོམས་འབྲི་གི་འབྲི་གི་བྱས་པ་ཡིན་ན་ལོ་གཅིག་ག་ཅིག་འཁོར་མོ་འདི་འདི་ནང་ཚུད་འགྲོ་གི་རེད། ཁོ་ལོ་གཅིག་ཚར་ཡོང་དུས་ཙམ་པ་ལ་ཁོ་བདུན་ཕྲག་གཅིག་དགོས་ཡ་ཡོད་མ་རེད། ལས་བསྡོམས་ཁྲག་སྟོན་ཡ་ཡོད་པ་བྱས། ཨ་ནི་རྩིས་འདི་རྩིས་ཞིབ་བྱས་ཚར་མ་ཚར་ལ་མ་ཚད་ཚར་ཡོད་ན་འདྲ་མེད་ན་འདྲ་གང་ལྟར་རྩིས་ཀྱི་གནས་བབ་འདི་ཨ་ནི་ཡ་གཅིག་ལས་བསྡོམས་མཉམ་དུ་གཅིག་སྦྱར་དགོས་ཀྱི་ཡོད་དུས་ཙམ་པ་ས་གནས་སོ་སོ་ནས་གཅིག་ balance sheet དང་ profit and loss account དང་ capital account དེ་ཚོ་ས་གནས་རྩིས་པ་གིས་བཟོས་མ་ཤེས་ཡ་གང་ཡང་ཡོད་མ་རེད། འདི་རྩིས་ཞིབ་ད་ལྟ་མ་བྱས་པའི་གི་ཨ་ནི་རྩིས་དེ་ཡིན་ལབ་ཤེས་ན་འགྲིག་གི་རེད་བ། ཁོ་འདུག་བྱས་བྱས་དེའི་གནས་སྟངས་དེ་ལས་བསྡོམས་ཚོ་ཡང་མཉམ་དུ་བཏང་ཡོང་པ་ཡིན་ན། ཁ་སང་ངས་ཞུས་པ་ནང་བཞིན་བྱས་ནས་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་དྲི་བ་སླེབས་པ་ཡིན་ན། འདི་འགན་འདི་ནང་སྲིད་ལས་ཁུངས་ཀྱིས་འཁྱེར་དགོས་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ཀྱིས་ཚད་དང་ལྡན་པ་ཅིག་ལན་བརྒྱབ་མ་ཐུབ་པ་ཡིན་ན། ལན་བརྒྱབ་མ་ཐུབ་པའི་གི་རྒྱུ་དང་རྐྱེན་འདི་རྣམ་པ་ཚོས་ཀྱི་ས་གནས་ནས་ལས་རིམ་ལས་བསྡོམས་དུས་ཐོག་ལ་མ་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཡོང་སྲིད་པ་གཅིག་རེད། རྒྱུ་མཚན་གཅིག་དེ་དེ་ཡིན་དུས་ཙམ་པ་ལས་བསྡོམས་དེ་ངེས་པར་དུ་དུས་ཚོད་ཏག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 ་བཏང་ཡོང་པ་ཡིན་ན། འཛིན་སྐྱོང་ཚགས་ཚུད་ཡོད་མེད་ཟེར་ཡ་དེ་དེ་ཚོའི་ཐོག་ནས་ཧ་གོ་ཡོང་གི་རེད། ལས་བསྡོམས་བཅས་བཏང་ཐུབ་ཡ་གི་དུས་ཉིད་འདི་མེད་པ་ཡིན་ན་འཛིན་སྐྱོང་ཚགས་ཚུད་ཡོང་ཡ་ཡོད་མ་རེད་བ། འཛིན་སྐྱོང་དུས་རྒྱུན་དུ་ནས་ཚགས་ཚུད་ཡོད་པ་ཡིན་ན་ལས་བསྡོམས་དུས་ཐོག་ལ་བཏང་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། རྩིས་འདི་ཚོ་ཡིན་པ་ཡིན་ནའི་ཏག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 ་བྱས་ནས་ཕར་རྒྱབ་བཞག་པ་ཡིན་ན་ཁོ་ཕྱི་ཟླ་3པའི་ཚེས་31ནས་བདུན་ཕྲག་གཅིག་ནང་ལོགས་ལ་རྩིས་མཇུག་བསྡུ་མ་ཐུབ་ཡ་གང་ཡང་ཡོད་མ་རེད། ད་དེང་སང་སྔོན་མ་ནང་བཞིན་ལག་པས་བྲིས་བསྡད་དགོས་ཀྱི་ཡོད་མ་རེད་བ། ཊེ་ལི་ནང་ལ་བླུགས་བཞག་ཡ་རེད། ཊེ་ལི་ནང་ལ་བླུགས་བཞག་དུས་ཁོ་རང་ཁོ་རང་གིས་རྩིས་བརྒྱབ་ནས་མར་བཏོན་ཡོང་གི་རེད། ཡང་ཉི་མ་ཉི་མ་ཡར་བཅུག་ཡས་དེ་ཏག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 ་བཅུག་བཞག་པ་ཡིན་ན་དཀའ་ངལ་ཆེན་པོ་ཡོང་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་དང་མཉམ་དུ་ཁྲིམས་དང་སྒྲིག་གཞི་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞེས་ངས་དེ་ཡང་སེ་ཡང་སེ་བྱས་ནས་ཞུ་བསྡད་ཀྱི་ཡོད། དེ་ཚོ་ག་རེ་ཟེར་ན་ཁྲིམས་དང་སྒྲིག་གཞི་ལ་མ་བལྟས་པ་བྱས། ཨ་ནི་གཞུག་མ་རྩིས་ཞིབ་སྙན་ཐོ་ནང་ལ་མང་པོ་ཅིག་ཐོན་ཡོང་བ་ཅིག་རྩིས་ཞིབ་སྙན་ཐོ་དེ་ཡང་ད་ལྟ་འདི་བ་རེད། ང་ཚོ་མང་པོ་ཞིག་འདུག་བ། དྲི་བ་ཕར་གཅིག་བཏང་བ་དང་དྲི་བ་འདི་ལ་ལན་རྒྱབ་རོགས་བྱེད་ཀྱི་མི་འདུག་བ། དྲི་བ་ལ་ལན་གཞན་པ་ཞིག་རྒྱབ་ཡོང་གི་འདུག་བ། དེ་འདྲ་བྱེད་དུས་ཙམ་པ་ལ་དྲི་བ་ག་རེ་བཏང་གི་ཡོད་ནས་རྩིས་ཞིབ་སྙན་ཐོ་ནང་ལ་ཡིན་དྲི་བ་ག་རེ་བཏང་གི་ཡོད་པ་དེ་ག་རང་ལ་ལན་ཐིག་པོ་ཅིག་དང་ཕིག་པོ་ཅིག་དགོས་ཀྱི་ཡོད་རེད། དེ་མེད་ན་གཙང་མ་བཟོ་ཐུབ་ཀྱི་ཡོད་མ་རེད། རྩིས་ཞིབ་སྙན་ཐོ་ནང་གཅིག་འཁོད་ཚར་དུས་ཙམ་པ་དེ་ནི་འཛིན་སྐྱོང་གིས་ད་ནང་སྲིད་ལ་ནང་སྲིད་ནང་ལོགས་ནས་ནང་ཞིབ་བྱེད་ཡ་ཅིག་ཡོད་རེད། དེ་ཚོ་ཕྲན་ཁ་དེའི་ལྟ་བསྡད་ཀྱི་ཡོད་རེད། དེ་ཆེད་མངགས་ལས་བྱེད་གཉིས་བཞག་བཞག་ཡོད་རེད། འདི་གའི་དེ་མང་པོ་ཞེ་པོ་ཅིག་ལྟ་དགོས་ཡ། ཡང་ས་གནས་ལ་མར་སྐད་ཆ་དྲི་བ་གནས་ཚུལ་འདི་རྙིང་པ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 ་ཆགས་ཡོང་དུས་ཙམ་པ་ལ་དེ་བས་ཀྱང་ཁུངས་སྐྱེལ་དཀའ་ལས་ཁག་ཆགས། ཨ་ནི་འདི་གཙང་མ་བཟོས་མ་ཐུབ་བྱས་ཨ་ནི་ཤོག་གུ་མང་པོ་ཞེ་པོ་ཅིག་འགྲོ་ཡ། གྲོས་ཚོགས་ཀྱི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ཡ། འཛིན་སྐྱོང་གི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས། རྩིས་ཞིབ་ཀྱི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཡ་གི་གནས་སྟངས་འདུག་ཆགས་ཀྱི་ཡོད་དུས་ཙམ་པ་ང་ཚོ་མིའི་ནུས་པ་ཏོག་ཙམ་ཡོད་པ་དེའི་ནང་ལོགས་ནས་མང་པོ་ཞེ་པོ་ཅིག་དེ་ཚོའི་སྒང་ལ་ཡ་འགྲོ་བསྡད་ཡ་གི་ཉེན་ཁ་འདྲ་བོ་ཅིག་འདུག་བཞིན་མཐོང་བསྡད་ཀྱི་འདུག་དེ་ཡིན་དུས་རྩིས་ཞིབ་སྙན་ཐོ་ནང་ལོགས་ལ་ཞེ་དྲག་འཁོད་མ་དགོས་པ་བྱས། ཁྱེད་རང་ཚོས་དེ་སྤྱི་མཐུན་མཉམ་འབྲེལ་སྐོར་ལ་ཡིན་ནའི་རེད། མཉམ་འབྲེལ་སྐོར་ལ་ཡིན་ནའི་རེད། ས་གནས་འགོ་འཛིན་ལས་ཁུངས་ཚོ་ཡིན་པ་ཡིན་ནའི་རེད། རྩིས་ཞིབ་སྙན་ཐོ་དང་དེ་ཚོ་ནང་མང་པོ་ཐོན་ཡོང་དུས་ཡང་གྲོས་ཚོགས་ནང་ལ་ལན་རྒྱག་ཡ་དེ་བཀའ་ཤག་གིས་རྒྱབ་དགོས་རེད་མ་གཏོགས་ཅིག་ཁྱེད་རང་ཚོ་ཕལ་ཆེར་རྒྱབ་ས་གི་ལམ་ཁ་དེ་ཡོད་མ་རེད་བ། དེ་ཡིན་ཙམ་པ་ཚད་དང་ལྡན་པ་བྱས་བྱས་ཡར་བཏང་དགོས་ཡ་དེ་གནད་འགག་ཆེན་པོ་འདུག་ཟེར་ནས་ངས་བསྐྱར་ནན་བྱས། ད་དེ་གལ་ཆེན་པོ་ཡིན་པའི་སོང་ཙང་བསྐྱར་ནན་བྱས་ནས་ཞུ་བསྡད་ཀྱི་ཡོད། ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་བྱས་ད། གནད་དོན་ག་འདྲ་ཞིག་ཐག་གཅོད་ཀྱི་ཡོད་པ་ཡིན་ནའི་སོ་སོ་སོའི་གི་ངོས་ནས་བོད་སྤྱི་པ་རང་བསམ་བཏང་། ངས་ཁ་སང་ཞུས་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་དེ་ད་ང་ཚོའི་གི་ཅིག་སྐྱབས་ཟེར་ནའི་རེད། མགོན་ཟེར་ནའི་རེད། ང་ཚོའི་བླ་མ་ཟེར་ནའི་རེད། ད་ཅིག་ཡོད་ན་མེད་ན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཁོང་གི་དབུ་དཔུང་སྡེ་ཞུ་མཁན་ལ་ཡང་ད་བླ་ཆེན་བསྟན་བདག་རྣམ་པ་ཚོ་ཡོད་རེད། རིས་སུ་མ་ཆད་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ཡོད་རེད། ཨ་ནི་ཅིག་ཆོས་བརྒྱུད་སོ་སོ་སོའི་གི་ད་ཅིག་དངོས་གནས་བསམ་གྱིས་མི་ཁྱབ་པའི་བླ་མ་མང་པོ་ཡོད་རེད། ད་དེ་འདྲའི་ཅིག་དབུ་ཁྲིད་ཅིག་དང་དེ་འདྲའི་ཡོད་དུས་ང་ཚོས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་ལས་ཀ་བྱེད་ཐུབ་པ་དང་དོན་དག་སྒྲུབ་ཐུབ་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྱུར་ཡ་ཡིན་པ་རེད། བཤད་མ་དགོས་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་ཡ་དང་རྒྱལ་བ་རིན་པོ་ཆེ་གི་གཟིགས་པ་ཡག་པོ་ཡོང་ཡ་དེ་བཤད་མ་དགོས་རེད། དེ་གསོལ་བ་སྨོན་ལམ་དེ་ལས་བཏབ་དགོས་ཡ་གལ་ཡོད་མ་རེད། སོ་སོ་སོའི་གི་དཔེ་ལྷག་བསམ་རྣམ་དག་བྱས་ནས་ལས་ཀ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གཟིགས་པ་དང་ཐུགས་རྗེ་བྱིན་རླབས་དེ་ཡོད་པ་རེད། དེ་ང་ཚོ་ཐག་ཆོད་ལབ་ཐུབ་པ་རེད། དེ་རྩོད་པ་ཁོ་རང་ཡོད་མ་རེད། རེད་བ། ད་དེ་འདྲའི་བླ་མ་གཅིག་གི་ཐུགས་རྗེ་བྱིན་རླབས་ཡོད་པ་དང་། ཅིག་ལྷ་ཆོས་སྐྱོང་སྲུང་མ་ལ་ཁས་ལེན་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ལྷ་ཆོས་སྐྱོང་སྲུང་མའི་གི་སྡོང་གྲོགས་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད། བླ་མའི་བྱིན་རླབས་ཡོད་ཚར་བའི་གཞུག་ལ་ལྷ་ཆོས་སྐྱོང་སྲུང་མའི་གི་སྡོང་གྲོགས་དེ་ཡོང་བསྡད་ཀྱི་རེད། འདི་འདྲས་ཅིག་ཡོད་དེ་དུས་ད་སོ་སོ་རང་གི་ལས་ཀ་དེ་བྱས་ཏེ་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་བྱས། དེ་ནས་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ལྷག་བསམ་རྣམ་དག་གིས་སྤྱི་པ་རང་ལ་ཕན་ཐོགས་ཡག་གི་བསམ་བློ་བཏང་བྱས་པ་ཡིན་ན་དེ་ང་ཚོ་ནོར་གི་མ་རེད་ཟེར་ཡ་དེ་ད་ངས་དེ་རིང་ཡང་བསྐྱར་ཡང་ཞུ་དགོས་ཡ་དེ། ལས་གཞི་ག་རེ་བྱས་པ་ཡིན་ནའི་དང་པོ་དེ་ཁྲིམས་དང་སྒྲིག་གཞི་དང་མཐུན་གྱི་འདུག་མི་འདུག་དེ་བལྟས། གཉིས་པ་དེ་སྔོན་རྩིས་བཀའ་འཁྲོལ་ཏག་ཏག་བསྡད་འདུག་མི་འདུག་བལྟས་བྱས་ལས་ཀ་བྱས་བཞག་པ་ཡིན་ན་འགྲིག་འགྲོ། དཀའ་ངལ་འཕྲད་པ་ཡིན་ན་ག་དུས་ཡིན་ནའི་གོང་རིམ་ལ་སྐད་ཆ་དྲིས། གོང་རིམ་ལ་སྐད་ཆ་དྲིས། དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་བདེན་པ་རང་བཤད་ཟེར་ལབ་ཀྱི་ཡོད། སྐྱག་རྫུན་བཤད་དགོས་ཅི་ཡང་ཡོད་མ་རེད། ལས་ཀ་བྱེད་པའི་སྐབས་ལ་ད་རྣམ་པ་ཚོ་ཡིན་ན་ཉིན་རེ་ཉིན་རེ་གི་ད་མི་མང་ཐུག་བྱས་ཅིག་ཐག་གཅོད་རེ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་སྐབས་རེ་སྐབས་རེ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ག་ས་ང་ཚོའི་དེ་འདྲའི་ང་ཚོ་ལ་དེ་འདྲ་ཡོང་བསྡད་ཀྱི་འདུག་སྐབས་རེ་སྐབས་རེ་གནས་ཚུལ་ཆ་ཚང་བ་ཅིག་མ་གོ་བ་བྱས། ཨ་ནི་ཕར་ཚུར་སྐད་ཆ་དྲི་ཡའི་གོ་སྐབས་དེ་མ་བྱུང་། ཕྱོགས་གཅིག་གཅིག་པོ་གོ་བྱས་འདི་གང་ཐག་གཅོད་འགྲོ་དུས་ག་དུས་ནས་ནོར་གྱི་འདུག་བ། རྙོག་དྲ་བྱུང་དུས་ཙམ་པ་ལ་ཡ་ཡིན་གཅིག་མིན་གཅིག་ཕྱོགས་གཉིས་ཀ་ཉན་དགོས་ཀྱི་ཡོད་རེད། འདི་natural justice་ཟེར་ཡ་དེ་རང་བཞིན་གྱི་དྲང་བདེན་ཟེར་ཡ་དེ་གི་ཆ་རྐྱེན་ནང་ལ་དེ་མེད་ན་མེད་ཐབས་རེད། སོ་སོ་དང་འབྲེལ་བ་ཆགས་ཀྱི་ཡོད་ན་སོ་སོ་སོ་གི་ཐག་གཅོད་ཡ་གི་ནུས་པ་དེ་ཡོད་མ་རེད། དབང་ཚད་ཡོད་མ་རེད། ཅིག་ང་ཚོ་ལྷན་སྐྱེས་ཀྱི་དྲང་བདེན་ཟེར་ནའི་རེད། ད་རང་བཞིན་གྱི་དྲང་བདེན་ཟེར་ལབ་ནའི་རེད། Natural justice་ཟེར་ན་སོ་སོ་དང་འབྲེལ་བ་ཆགས་ཀྱི་འདུག་ན་སོ་སོ་ལ་སྐྱོན་ཅིག་བཙུགས་ཀྱི་འདུག་ན་འདི་སོ་སོ་སོ་ཐག་གཅོད་ཡག་གི་གནས་བབ་དེ་སོ་སོ་ལ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ཡིན་གཅིག་མིན་གཅིག་གཞན་པ་ཅིག་སྐོར་ལ་ཐག་གཅོད་དགོས་ཀྱི་ཡོད་ན་ཕྱོགས་གཉིས་ཀ་ཉན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཕྱོགས་གཅིག་གཅིག་པོ་ལ་ཉན་བྱས་ཐག་གཅོད་ཡ་དེ་ག་དུས་ནས་དྲང་པོ་ཡོང་གི་མ་རེད། སྒྲུང་ཟེར་མཁན་དེ་མང་པོ་ཡོང་གི་རེད། ད་ད་རིང་ང་ཚོ་དེ་ཉི་མ་ལྔ་ས་གནས་འགོ་འཛིན་ཚོ་ཡིན་ན་ཉི་མ་ལྔ་ཚོགས་འདུ་ཚོགས་པ་རེད། མཉམ་འབྲེལ་གྱི་འགན་བཞེས་མཁན་ཚོ་ཡིན་པ་ཡིན་ན་ཉི་མ་གཉིས་དེ་ཚོགས་འདུ་ཚོགས་པ་རེད། ད་སོ་སོ་སོ་ས་གནས་ལ་ཕར་ཅིག་ལོག་འགྲོ་དུས་ཙམ་པ་དེའི་སྐོར་ལ་ཡང་མི་གཞན་པ་ལ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་རྒྱབ་སྟངས་མི་འདྲ་མི་འདྲ་ཡོང་གི་རེད། མི་རེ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 ་ལ་རྒྱབ་སྟངས་མི་འདྲ་ཡོང་གི་རེད། ད་རིང་ཚོགས་འདུ་འདི་གི་སྡོམ་ཞིག་བརྒྱབ་ཟེར་ལབ་པ་ཡིན་ནའི་མི་རེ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 ་ལ་སྡོམ་རྒྱབ་སྟངས་མི་འདྲ་ཞིག་ཡོང་གི་རེད། ཡིན་ནའི། དོན་དག་འདི་ད་ཁྲིམས་དང་སྒྲིག་གཞི་ཟེར་ཡ་ཚོ་གལ་ཆེན་པོ་རེད། སྒྲིག་འཛུགས་གལ་ཆེན་པོ་རེད། སྔས་མ་ནས་ངས་ལབ་སྡོད་ཀྱི་ཡོད། གང་ཟག་ལས་སྒྲིག་འཛུགས་དེ་གལ་ཆེ་གི་རེད་ད། སྒྲིག་འཛུགས་ལས་གང་ཟག་གལ་ཆེ་བའི་ཉིན་མོ་ཆགས་པའི་ཉིན་མོ་དེ་ནས་ཨ་ནི་སྒྲིག་འཛུགས་སྦོ་ལུག་ཡ་འགོ་བཙུགས་ཚར་རེད། སྒྲིག་འཛུགས་ཉམས་དམས་སུ་འགྲོ་ཡ་འགོ་བཙུགས་ཚར་རེད། སྒྲིག་འཛུགས་ཉམས་རྒུད་འགྲོ་ཡ་འགོ་བཙུགས་ཚར་བ་རེད། དེ་ཡིན་དུས་ག་དུས་ནས་སྒྲིག་འཛུགས་དེ་གལ་ཆེན་པོ་བརྩི་ཡ། སྒྲིག་འཛུགས་འདིའི་འོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ཚོ་གལ་ཆེན་པོ་བརྩི་ཡོང་ན་རང་བཞིན་གྱིས་གང་ཟག་སོ་སོ་ལས་ཀ་བྱེད་མཁན་ཚོ་ཁོ་འབུར་དུ་ཐོན་ཡོང་མཁན་འབུར་དུ་ཐོན་ཡོང་གི་རེད། མ་བྱེད་མཁན་མ་བྱེད་མཁན་ཚོ་འདུག་བྱས་ནས་ལྷག་འགྲོ་གི་རེད། ཨ་ནི་མི་མང་ནི་ལྐུགས་པ་མ་རེད་བ། དེང་སང་མི་མང་ལྐུགས་པ་རྩ་བ་ཉིད་ནས་མ་རེད་ད། སྔས་མ་དང་འདྲ་གི་མི་འདུག་ད་གཉིད་སད་ཡ་དེ་ཏོག་ཙམ་ཕྱི་དྲགས་མ་གཏོགས་ཅིག་གི་ངས་ལབ་གི་ཡོད། སྔས་མ་འདི་བ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་འགན་བཞེས་གི་རེད་ཟེར་ནས་ལག་གཉིས་ཐལ་མོ་རེ་སྦྱར་བྱས་འདུག་སྟེ་སོ་སོ་སོ་མ་རྒན་བཏབ་དགོས་ཡ་བཏབ། གྲོ་འདྲ་བཏབ་དགོས་ཡ་བཏབ། འབྲས་འདྲ་བཏབ་དགོས་ཡ་བཏབ་བྱས་འཚོ་བ་འདུག་བྱས་ཁྱོད་གསུམ་བཅུ་དུས་དྲན་འདྲ་བོ་ཁེལ་སོང་ན་སྐད་རེ་རྒྱག་ག་ཕྱིན། དེ་འདྲའི་མ་གཏོགས་བྱས་གནས་ཚུལ་རྟོགས་ཡ་གི་ཐབས་ཤེས་མ་བྱས་པ་བྱས་ང་ཚོ་སྤྱི་ཚོགས་དེ་ཡུན་རིང་པོ་ཕྱིན་ནས་རྗེས་ལུས་ཐེབས་བསྡད་ཡ་དེ་རྒྱུ་མཚན་འདུག་བྱས་ནས་ཐེབས་བསྡད་ཀྱི་ཡོད་རེད། ད་དེང་སང་བརྒྱུད་ལམ་མང་པོ་ཞེ་པོ་ཅིག་ཡོད་རེད། གནས་ཚུལ་གོ་རྟོགས་ཡོང་ཡ་གི་གཞུང་འབྲེལ་གྱི་བརྒྱུད་ལམ་ཡོད་རེད། གཞུང་ཁོངས་མ་ཡིན་པའི་གི་བརྒྱུད་ལམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཏོག་ཙམ་ཏོག་ཙམ་དོ་སྣང་བྱེད། གནས་ཚུལ་ག་རེ་ག་རེ་ཆགས་ཀྱི་འདུག་རྡ་རམ་ས་ལ་དེ་བ་སུས་ག་རེ་བཤད་ཀྱི་འདུག་ལྷན་ཁང་སུས་སུས་བཀོད་ཁྱབ་ག་རེ་ཡོང་གི་འདུག་དེ་ཚོ་ཚང་མ་ཅིག་བལྟས་པ་ཡིན་ན་ཨ་ནི་ཁོ་ཉིན་ལྟར་རེ་བཞིན་དོ་སྣང་ཅིག་སྤྲད་བསྡད་ཀྱི་ཡིན་ན་ཉི་མ་རེ་རེ་སྐར་མ་5་ཙམ་མ་གཏོགས་མ་བྱུང་ནའི་འགྲིག་གི་རེད། མགོ་མཇུག་བལྟས་པ་དང་ཨོ་འདི་དང་འདི་འབྲེལ་བ་རེད་ཤག་ཟེར་ནས་ལམ་སང་ལྟ་ཡ་ཅིག་ཡོང་གི་རེད་བ། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་ཡ་གི་ཆེད་དུ་ནི། ཁ་སང་ཚོགས་ཆུང་ཞིག་མཉམ་དུ་སྐད་ཆ་བྱུང་སོང་། གཞུང་གི་གསལ་བསྒྲགས་དེ་གའི་ཚང་མ་ལོག་སྒྲིག་གཞི་ཡིན་ནའི་རེད། ཁྲིམས་སྒྲིག་གཞི་འདི་ད་སྤྱིར་བཏང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་ཁྲིམས་དང་སྒྲིག་གཞི་ཅིག་ཡིན་པ་ཡིན་ན་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་ལ་ཡོད་ཡོད་པ་རེད། ད་འཛིན་སྐྱོང་གི་ངོས་ནས་དཔེར་ན་ད་ལྟ་བར་དུ་ཟུར་རྒྱན་སྒྲིག་གཞི་ཟེར་ཡ་དེ་འདྲས་འདེམས་ངོ་ལྷན་ཁང་གི་ཟུར་རྒྱན་སྒྲིག་གཞི་ཟེར་ཡ་དེ་ཚོ་ངའི་མིག་མ་མཐོང་ཡ་དེ་འདྲས་འདུག་སྒྲིག་གཞི་བཞི་རེད་ཤག་ལོ་5་6་ཅིག་སྔོན་ལ་གཏན་འབེབས་བྱས་བཞག་པ་དེ་འདྲས། སྔས་མ་སྒྲུང་ཅིག་བཤད་ཡ་ཡོད་རེད། ལས་ཁུངས་གཞན་པ་ཅིག་གི་དྲུང་ཆེ་ཅིག་གིས་འདེམས་ངོ་ལྷན་ཁང་གི་དྲུང་ཆེ་ལ་ཡ་འབྲེལ་བ་བྱས་བྱས་ཟུར་རྒྱན་གྱི་སྒྲིག་གཞི་དེ་ཚོ་ཚུར་ཅིག་བཏང་རོགས་བྱེད་ཟེར་བ་དེ་གསང་བ་རེད་ཟེར་གི་འདུག་ད་སྒྲིག་གཞི་གསང་བ་ཡིན་ན་ཨ་ནི་ད་སྒྲིག་གཞི་བཟོ་མཁན་དེ་གཅིག་པོ་མ་གཏོགས་ཧ་གོ་གི་མེད་པ་ཡིན། ཧ་གོ་གི་མེད་པ་ཡིན་ན་ཨ་ནི་གསང་བ་བཞག་ཡ་རེད་མ་གཏོགས་ཅིག་གི་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་ཚོ་ཚང་མ་ལོ། མང་ཚོགས་ཡོངས་ཁྱབ་ཀྱིས་ཤེས་པ་བྱེད་དགོས་ཡ་གི་གནད་དོན་ཅིག་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ད་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་པ་དེ་ཚོ་འགོག་ཐབས་བྱེད་ཡ་གི་ཆེད་དུ་ཨ་ནི་ཅིག་གཞུང་འབྲེལ་གྱི་གསལ་བསྒྲགས་དང་བཀོད་ཁྱབ་དང་རྩ་འཛིན་དང་སྒྲིག་གཞི་དེ་འདྲ་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་ང་ཚོ་རིམ་པས་རིམ་པས་དྲ་རྒྱའི་ནང་མར་བཞག་ཨ་ནི་ད་ལྟའི་རིང་ག་ལ་tibet.net་ནང་བཞག་ཨ་ནི་མ་འོངས་པ་ཡང་ཁོ་ཟུར་དུ་ཅིག་བཟོ་དགོས་ཀྱི་འདུག་བས་མི་འདུག་ཨ་ནི་དེ་སྔོན་ནས་ དེ་སྔོན་དེ་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ལས་གཞི་རེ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 ་ག་བ་ག་བ་སླེབས་འདུག་ཟེར་ཡ་ལྟ་ཆོག་ཡ་ཡོད་རྒྱུ་ཅིག་དེ་འདྲའི་ཕོ་ལོ་ཨབ་བྱེད་ཡ་ཡོད་རྒྱུ་ཅིག་ཨ་ནི་ལས་གཞི་སོ་སོ་ལ་ཨང་ཀི་འདྲ་བོ་ཞིག་སྤྲད་བྱས། ཨ་ནི་སོ་སོའི་གི་གཞིས་ཆགས་ཡིན་ནའི་རེད། ག་བ་ཡིན་ནའི་རེད། དེ་ཨང་ཀི་དེ་མནན་བྱས་ན་ལས་གཞི་དེ་ག་བ་ག་བ་སླེབས་བསྡད་ཡོད་མེད་ཆ་ཚང་ཅིག་ལྟ་ཐུབ་ཡ་ཡོད་པའི་གི་དེ་འདྲའི་གི་ཅིག་ལས་སླ་པོ་ཡོང་ཡ་གི་གནས་བབ་དེ་ག་འདྲ་ཞིག་བསྐྲུན་དགོས་ཀྱི་འདུག་ད་རིམ་པས་རིམ་པས་DCRC་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཨ་ནི་ཚན་པ་སོ་སོ་སོ་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཨ་ནི་དེ་ཚོ་ཨེབ་ལི་ཀེ་ཤན་དེ་ཚོ་བཟོས། སྒྲོམ་གཞི་འདྲ་བོ་ཚོ་བཟོས་བྱས། ཨ་ནི་ང་ཚོ་དྲ་རྒྱའི་ནང་ལོགས་ལ་མར་འདུག་བཞིན་བྱས་ཡོང་གི། ཨ་ནི་ཡིག་ཆ་དེ་འདྲ་མར་ཅིག་རྫུན་མ་དེ་འདྲ་སླེབས་ཡོང་གི་འདུག་ན། ཨ་ནི་ལམ་སང་གཞུང་འབྲེལ་གྱི་ཡིག་ཆ་ནང་འདུག་མི་འདུག་ཅིག་གཟིགས་བཞག་པ་ཡིན་ན། ཨ་ནི་སུས་རྫུན་བཤད་ཀྱི་ཡོད་མེད་དེ་ཧ་གོ་འགྲོ་གི་རེད་པ། འོ་དེ་འདྲའི་གི་གནས་སྟངས་ཚོ་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་ཚོ་འདུག་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ཉིན་གཉིས་རིང་ལ་ད་དུས་ཚོད་མང་པོ་ཅིག་བཏང་། ཨ་ནི་ཁ་ཤས་འདུག་པ་ད་ལྷན་ཁང་ཁག་གཟིགས་མ་མྱོང་མཁན་ཚོ་ལྷན་ཁང་ཁག་གཟིགས་ཡག་གི་ཁ་སང་ས་གནས་འགོ་འཛིན་ཚོ་གོ་བྱུང་རེད། ད་མཉམ་འབྲེལ་ད་ལྟ་རྣམ་པ་ཚོ་ལྷན་ཁང་འབྲེལ་ཡོད་ལྷན་ཁང་ཚོ་གཟིགས་ཡག་བྱུང་ཡོད་མེད་མི་ཤེས། ཡང་སང་ཉིན་འདུག་པ་ཞུ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡང་འདུག་པ་འབྲེལ་ཡོད་ལྷན་ཁང་གཟིགས་དགོས་ཡ་དེ་འདྲ་ཡོད་གསུང་མཁན་དེ་འདྲ་ཡོད་ན། ནང་སྲིད་ལ་གསུངས་བཞག་པ་ཡིན་ན་དེ་གོ་སྒྲིག་ཞུ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། དེ་ང་ཚོ་གོ་སྒྲིག་ཞུ་ཐུབ་ཀྱི་རེད། འདུག་བྱས་བྱས་འདུག་བྱས་གནང་བཞག་པ་ཡིན་ན། རྡ་རམ་ས་ལ་ཡར་ཕྱིན་ཡང་ལྷན་ཁང་ཅིག་མཐོང་མ་སོང་ཟེར་ཡ་ཚོར་དེ་འདྲས་མ་ཡིན་པ་བྱས། དེའི་གོ་སྐབས་དེ་བླངས་འདུག་བྱས་གནང་ཐུབ་པ་ཡིན་ན། ད་གལ་ཆེ་ཤོས་དེ་ཁ་སང་ངས་སྒྲུང་ཅིག་ཞུས་པ་ཡིན་རྣམ་པ་ཚོ་ལ། མི་གཅིག་ང་སྐད་ཆ་ཞུས། ཁྱེད་རང་གིས་ད་དེ་ཡོང་ཡ་དེ་དོན་དག་གྲུབ་སོང་ངས་ཟེར། དོན་དག་གྲུབ་མ་གྲུབ་ཟེར་ཡ་དེ་ང་གཉིས་སྐད་ཆ་བཤད་པ་དེ་ལ་ཐུག་པ་དང་སྐད་ཆ་བཤད་པ་དེ་དོན་དག་གྲུབ་པ་ལ་ངོས་འཛིན་བྱེད་ཤེས་ཀྱི་མ་རེད་པ། ད་མགོ་ཕྱི་ལོགས་ནས་མར་ཐོན་ཚར་བྱས་གཞུག་མ་ཁྱེད་རང་གི་རྒན་པ་དེ་ཚོས་ཀྱིས་ཨ་ནི་བོད་ཀྱི་གནད་དོན་སྐོར་ལ་གླེང་གི་འདུག་གླེང་གི་མི་འདུག་ལྟ་གི་ཡིན། བོད་ཀྱི་གནད་དོན་སྐོར་ལ་གླེང་པ་ཡིན་ན་ད་རིང་ང་གཉིས་ཐུག་པ་དེ་ད་གོ་ཆོད་པ་ཅིག་དང་དོན་དག་གྲུབ་པ་ཅིག་ལ་བརྩིས་ན་འགྲིག་གི་རེད། དེ་འདྲ་ཞུས་ཡིན་ཞེས་ནས་ངས་ཞུས་པ་ནང་བཞིན་བྱས་ནས། ད་རིང་ང་ཚོ་དེ་ད་སྐད་ཆ་མང་པོ་ཅིག་བཤད་ཡོད་རེད། སོ་སོ་སོའི་གི་བསམ་ཚུལ་བཏོན་ཡོད་རེད། དཀའ་ངལ་ག་རེ་ཡོད་དེ་ཚོ་སྤུངས་ཡོད་རེད། ཨ་ནི་ལེགས་བཅོས་བྱེད་དགོས་ཡ་གི་བསམ་ཚུལ་ཚོ་བཏོན་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་གས་འདི་མར་དངོས་སུ་ལག་ལེན་འཁེལ་ཡ་ལ་ད་རྣམ་པ་ཚོ་ཕྱག་ལ་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་འདི་ནས་མར་བང་འདྲ་བོ་ཞིག་སྒྲིག་དགོས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་གནས་སྟངས་རྣམ་པ་ཚོའི་དགོངས་པ་ག་རེ་ཡོད་དེ་ཚོ་གཞི་བཞག་ནས་སྲིད་བྱུས་ཅིག་བཟོ་དགོས་ཀྱི་ཡོད་རེད། ང་ཚོས་མཐོང་པའི་ངོ་ལ་བལྟས་ནས་སྲིད་བྱུས་བཟོ་དགོས་ཡ་གི་གནས་སྟངས་ཤིག་ཡོང་གི་ཡོད་དུས། རྣམ་པ་ཚོའི་ངོས་ནས་ཧུར་ཐག་པ་ཐག་ཞིག་གནང་བ་ཡིན་ན། དེ་ནས་ཡང་ཅིག་ཡར་མཐུད་བྱས་ནང་སྲིད། ནང་སྲིད་ནས་ཕྱིན་བཀའ་ཤག་བཀའ་ཤག་ནས་ཕར་གྲོས་ཚོགས་ལ་འགན་འཁྱེར་སྟངས་དང་དེ་ཚོ་བརྒྱུད་རིམ་ཏག་ཏག་ཅིག་མི་མང་གིས་འགན་བསྐུར་བཞག་པ་ནང་བཞིན་བྱས་ནས་སོ་སོ་སོའི་གི་སྤྱི་པའི་གི་ལས་ཀ་བྱེད་ཀྱི་ཡིན་ཟེར་ནས་དང་དུ་བླངས་བྱས་ཡིག་ཚད་བཏང་བྱས་འདུག་བཞིན་ད་འགན་འཁྱེར་བསྡད་ཡོད་རེད། ཁ་ཤས་ཆོད་གན་ངོ་བོ་ཐོག་ནས་རེད། གང་ལྟར་འདུག་བྱས་ནས་བསྡད་ཡོད་དུས་ཙམ་པ་ད་ངས་ནམ་རྒྱུན་འདི་བཤད་བསྡད་ཡ་ནང་བཞིན་བྱས་གང་ལྟར་དཔའ་ཁས་ལེན་མདུང་སྐེད་པ་ཟད་ཚར་བ་རེད་ས། ང་ཚོ་འདྲ་བོ་ཡིན་ན་ད་ལོ་5་དུས་ཚོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་མི་ཚེ་གཅིག་འདྲ་བོ་ཞིག་རེད་བ། གཞུང་ཞབས་ཚོ་ཡིན་པ་ཡིན་ན་ཡང་མཉམ་འབྲེལ་ཡང་མཉམ་འབྲེལ་མཉམ་འབྲེལ་འོས་བསྡུ་བྱས་བྱས་འདུག་བྱས་ནས་ཡོང་གི་ཡོད་དུས། ད་ཡང་མིན་ན་རྐུབ་བཀྱག་དེ་སྒང་བསྡད་བཞག་དགོས་རེད། འཇོན་གི་མི་འདུག་ན་ང་འཇོན་གི་མེད། རྐུབ་བཀྱག་དེ་སྒང་བསྡད་ན་ཕན་ཐོགས་ཀྱི་མི་འདུག་བྱས་བྱས་མར་དགོངས་པ་ཞུ་ན་ཡག་ཤོས་གཞན་པ་ཅིག་ལ་གོ་སྐབས་སྤྲད་བཞག་པ་ཡིན་ན། རྐུབ་བཀྱག་དེ་སྒང་བསྡད་ཚར་དུས་ཙམ་པ་ད་འགན་དེ་འཁྱེར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཁོ་རྫིག་པོ་འཁྲབ་ཡག་གི་ཆེད་དུ་རྐུབ་བཀྱག་སྒང་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་ཙམ་པ་ལས་འགན་ད་ལྟ་བར་དུ་ཅིག་ང་ཚོ་སྤྱི་ཚོགས་ཅིག་ཧྲ་ཏག་ཏག་ཡོང་བསྡད་ཡ། དེ་གས་དེ་རྒན་རབས་ཚོས་གི་ད་ལོ་མང་པོ་ནས་བསྟུད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་སྒྲིག་འཛུགས་དེ་འདྲ་བྱུང་ཡོད་རེད། ཁོང་ཚོ་ལ་ང་ཚོ་ལ་ཡ་ཤེས་ཡོན་ཡོད་པ་ནང་བཞིན་དང་མཐུན་རྐྱེན་ཡོད་པ་ནང་བཞིན་སྔས་མ་དེ་འདྲ་ཡོད་མ་རེད། གནས་སྟངས་ཞེ་པོ་ཅིག་སྐྱོ་པོ་འོག་ནས་སླེབས་པ་རེད། དེ་ཚོ་གི་བཀའ་དྲིན་དེ་ཚོ་རྗེས་སུ་དྲན་པའི་སྒོ་ནས་ད་ང་ཚོ་ད་ལྟ་མཐུན་རྐྱེན་ཡག་རུ་འགྲོ་གི་ཡོད་དུས་ཙམ་པ་མཐུན་རྐྱེན་དང་དཔག་པའི་གི་མིའི་ནུས་པ་དེ་རྩལ་དུ་བཏོན་ཐུབ་པ་ཡིན་ན། ཨ་ནི་སྔས་མ་དང་སྔས་མ་ལས་ད་ཅིག་གྲུབ་འབྲས་ཇེ་བཟང་ཇེ་བཟང་དུ་ཐོན་དགོས་ཡ་གི་གནས་བབ་བཟོ་འདྲ་ཅིག་རང་བཞིན་གྱིས་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དབུས་དང་ས་གནས་མི་མང་ཚང་མ་ལོག་ནུས་པ་མཉམ་སྤུངས་བྱས་བྱས་ང་ཚོ་ལས་ཀ་བྱས། སྔས་མ་མ་འགྲིག་པ་ཚོ་ཞིབ་པོ་ཞིབ་པོ་བཤད་ན་ཆོག་ས་གང་ཡང་ཡོད་མ་རེད་ད། ཁོ་དེ་འགྲིག་པ་ནི་བཟོ་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙམ་པ་སྔས་མ་མ་འགྲིག་པ་ཚོའི་བསླབ་བྱ་ལེན། རྩོད་པ་གོ་ལ་མོག་ལ་ཚོ་རྒྱབ་ནས་ཆོག་ས་གང་ཡང་ཡོད་མ་རེད། མཚམས་མཚམས་ཐོབ་ཐང་ཆུང་ཆུང་བཟོ་འདྲ་བོ་དེ་འདྲ་ལས་རྩོད་པ་རྒྱབ་སྟེ། མཚམས་མཚམས་ཚིག་ཏོག་ཙམ་མཐོ་ས་དམའ་ས་འདྲ་བོ་དེ་འདྲ་བྱས་ནས་རྩོད་པ་རྒྱབ། ཁྲིམས་དང་སྒྲིག་གཞི་འགལ་གྱི་འདུག་ན་ཁྲིམས་ཁང་ག་པར་གཏུག་གི་ཡིན་ནའི་ཐོབ་ཐང་ཡོད་པ་རེད། དེ་མ་གཏོགས་ཅིག་གིས་ད་ཆུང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 ་དེ་འདྲ་ལས་ཞེ་པོ་ཅིག་རྩོད་པ་རྒྱབ་དེ་ནི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། གཤིས་ཀ་ལྷ་མོ་དེ་ལ་སོ་སོ་ལན་རྒྱག་དགོས་རེད་མ་གཏོགས་གཞན་པ་སུ་གཅིག་ལན་རྒྱབ་ས་ཡོད་མ་རེད། མར་སྐྱེས་དུས་ཙམ་པ་ལས་དམར་དམར་གཅིག་པོ་སྐྱེས་ཡོང་གི་འདུག་བ། དེ་ནས་ཤི་དུས་ཙམ་པ་ལས་འོ་འདུག་བྱས་འགྲོ་ཡ་རེད། དེ་དུས་ཙམ་པ་ལ་ཕ་མ་ཡིན་ཟེར་ན་ནས་གས་ལན་རྒྱབ་མཁན་རག་མ་རེད། སྤུ་གུ་ཡིན་ཟེར་ན་ནས་ལན་རྒྱབ་མཁན་རག་མ་རེད། སྤུན་ཀྱག་ཡིན་ཟེར་ན་ནས་ལན་རྒྱབ་མཁན་རག་མ་རེད། སོ་སོ་སོས་སོ་སོ་སོ་ལ་སྐད་ཆ་དྲི་དགོས་རེད། ད་ངའི་མི་ཚེ་དེ་དོན་དང་ལྡན་པ་བྱུང་སོང་བྱུང་མ་སོང་། དེ་དུས་ཙམ་པ་ལ་ད་ངའི་མི་ཚེ་འདི་དངོས་གནས་དྲང་གནས་གཞན་ལ་ཕན་པ་ཅིག་བྱེད་ཡོད་བསམ་ཡག་གི་སོ་སོ་སོ་གི་ཅིག་བློ་སྤོབས་ཅིག་ཡོད་པ་ཡིན་ན། ཨ་ནི་བློ་བདེ་པོའི་ངང་ནས་བཤད་ཆོག་གི་རེད། སྐྱེ་བ་ཡིན་ནའི་ཡག་ག་ཞིག་ཏན་ཏན་ལེན་མདོག་ཁ་པོ་རེད། ང་ཚོ་ལས་རྒྱུ་འབྲས་ཁས་ལེན་བྱེད་མཁན་ཡིན་དུས། ད་དེའི་བསྡད་ཤུལ་རིང་ག་ལ་ཡང་མི་ལ་གཉའ་གནོན་བཤུ་གཞོག་དེ་འདྲ་རྐྱང་རྐྱང་ཞིག་བཏང་། སོ་སོའི་ཁེ་ཕན་རྐྱང་རྐྱང་ཞིག་བསམ་བློ་བཏང་འགྲོ་བསྡད་པ་ཡིན་ན། གཞིས་ཀ་ལྷ་མོ་འདི་ལ་ད་གདན་གང་ཚང་པེ་ཤག་ཡིན་པ་ཡིན་ནའི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། རེད་བ། སེམས་སྐྱིད་པ་ཅིག་ནི་ཡོང་གི་མ་རེད། སྔས་མ་ངས་དེ་འདྲས་ཅིག་ལ་མགོ་སྐོར་བཏང་ཤག་དེ་འདྲས་ཅིག་ལ་བརྙས་བཅོས་བཏང་ཤག་དེ་འདྲས་ཅིག་ལ་སྡུག་པོ་བྱས་ཤག་བྱས་ནས་བསམ་བློ་འཁོར་བསྡད་པ་ཡིན་ན། མི་ཚེ་དོན་ལྡན་པ་བྱུང་ཡ་ཁོ་རང་ཡོད་མ་རེད། ཤི་དུས་ཙམ་པ་ལ་སྐྱིད་པོ་བྱས་ནས་ཤི་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ཅིག་སྤྱི་པའི་གི་ཞབས་ཞུ་ཡ་ལ་ཁྱེད་རང་ཚོ་གི་དངོས་གནས་དྲང་གནས་འགན་དང་ལྷག་བསམ་གང་ཅིའི་ཐོག་ནས་ཡག་ཐག་ཆོད་བྱས་ནས་འདུག་བྱས་ནས་བྱུང་བསྡད་ཡོད་རེད། ལས་བྱེད་ཚོ་ལ་ནི་ངས་ཞུ། ལས་བྱེད་ནང་འཛུལ་ཚར་བའི་གཞུག་ལ་ག་པར་བཏང་པ་ཡིན་ནའི་འགྲོ་ཆོག་ཆོག་ཅིག་དགོས་ཀྱི་རེད་མ་གཏོགས། གཅིག་གིས་ལས་བྱེད་གཅིག་གིས་ང་པ་འོ་མ་ལྟ་དགོས་ཡོད་ཟེར། གཅིག་གིས་ངའི་སྤུ་གུ་ལྟ་དགོས་ཡོད་ཟེར་ལབ། ཨ་ནི་ལས་བྱེད་གནས་སྤོས་བཏང་ཡ་ཁོ་རང་རག་ས་མ་རེད། དེ་ལས་ཁུངས་གཅིག་ནང་ལ་ལྕགས་རྐུབ་བཀྱག་བཙུགས་པ་ནང་བཞིན་བྱས་བཙུགས་བཞག་ན་མ་གཏོགས། གཅིག་གིས་ཨ་ནི་ལས་བྱེད་ཉམས་མྱོང་བསགས་ཡ་གོ་སྐབས་དེ་ཡོད་མ་རེད། རེད་བ། ལས་བྱེད་ལོ་གཞོན་པའི་སྐབས་ལ་ཉམས་མྱོང་ག་ཚོད་མང་མང་ཞིག་བསགས་བྱས། ཏོག་ཙམ་ལོ་ཡར་ཆེ་ཨ་ནི་འགན་ཆེ་ཡ་སླེབས་ཡོང་དུས་ཙམ་པ་ལས་ཀ་ག་རེ་བྱས་ནས་བྱེད་ཆོག་ཆོག་བཟོ་རོགས་བྱེད། དེ་འདྲའི་གི་གནས་བབ་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ། ད་སྐབས་རེ་སྐབས་རེ་དུ་ད་ལྟ་ང་ཚོས་ད་ཤོག་གུ་སེར་པོ་མཐའ་མ་དེ། མཐའ་མ་སེར་པོ་ད་མང་ཤོས་ད་མཐའ་མ་དེ་ཁ་སང་བཏང་ཚར་ཟེར་རེད། ཁ་སང་འདིའི་སྔོན་ནས་བརྒྱུད་ལམ་ཁག་ནས་ཞུས་ཡོད། ད་ད་འདི་ས་ཡོམ་ཆུང་ཆུང་ཅིག་བརྒྱབ་ཀྱི་རེད། ལས་བྱེད་ནང་ད་ད་རིང་འདི་གཅིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཏོག་ཙམ་མར་ལྷིང་འཇགས་བྱས་གཞུང་མང་བརྟན་པོ་འགྲོ་ཆེད་དང་། མ་འོངས་པ་ང་ཚོའི་སྒྲིག་འཛུགས་ཚོ་གས་ཅིག་གོ་རིམ་དང་ཆ་ཚང་ཅིག་ལྡན་པ་ཡོད་པ་ཅིག་ད་དུང་དཀའ་ངལ་སེལ་དགོས་ཡ་ཁ་ཤས་ཤིག་ཡོད་རེད། ད་ད་ལྟ་ང་ཚོ་འདི་བཟོས་ཚར་བའི་གཅིག་པོ་གིས་འགྲིག་གི་ཡོད་མ་རེད། བླང་དོར་སྒྲིག་གཞི་གཏན་འབེབས་བྱེད་རྒྱུ་ཡིན། ད་བསྐྱར་བཅོས་བྱས་ཚོ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕར་གྲོས་ཚོགས་ལ་འཁྱེར་དགོས་ཡ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཨ་ནི་དེ་ཚོ་གྲངས་ཀ་དེ་གྲོས་ཚོགས་ཀྱི་མོས་མཐུན་བྱུང་བ་ཡིན་ན་སྒྲིག་གཞི་བསྐྱར་བཅོས་བྱས་སོང་ན་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ། སྒྲོམ་གཞི་འདྲ་བོ་དེ་ཚགས་ཚུད་ཐག་ཆོད་བྱས། དེའི་ནང་ཕྱག་ལས་གནང་མཁན་ད་རྣམ་པ་ཚོའི་ངོས་ནས་ཧུར་ཐག་པ་ཐག་གནང་བ་ཡིན་ན། ང་ཚོའི་ངོས་ནས་ད་ག་རེ་ཐུབ་ཐུབ་ཅིག་ཞུ་ཡ་དེ་བཤད་མ་དགོས་ཡིན། ད་ཡིན་ནའི་ལས་གཞི་ཚང་མ་ལོ་དང་པོ་ནང་ཚར་ཐུབ་ཡ་ཡོད་མ་རེད་པ། དེ་ཡིན་དུས་ལས་གཞི་གལ་ཆེ་ཆུང་ལ་དཔག་པའི་གི་ད་རིང་དེ་ལ་བསམ་ཚུལ་ག་ཚོད་ག་རེ་ཐོན་ཡོད་པ་ཡིན་ནའི། ས་གནས་སོ་སོ་སོའི་གི་ཅིག་ཛ་དྲག་པོའི་གནད་དོན་དེ་ནས་ག་ཚོད་མང་བ་ད་གིན་བསམ་ཚུལ་བྱུང་སོང་། མི་འབོར་ལ་དཔག་པའི་གི་ཡང་ཅིག་འགྲོ་སོང་བཏང་དགོས་ཡ་དང་། ཁ་ཤས་ལྷོ་གཞིས་ཁག་ལྔ་ལ་འགྲོ་སོང་མང་པོ་བཏང་གི་འདུག་ས་ཁུལ་གཞན་པ་ལ་དེ་ཙམ་ཅིག་ཡོང་གི་མི་འདུག་ཟེར་ཡ་དེ་ཚོ་གི་ང་ཚོའི་བསམ་བློ་ནང་བཞག་གི་ཡིན། ད་ཡིན་ནའི་ལོ་གཅིག་ནང་ལོགས་ལ་ཚང་མ་ལ་མི་འབོར་ལ་དཔག་པའི་བགོ་བཤའ་རྒྱག་དགོས་ཀྱི་འདུག་ཟེར་ན་དེ་ཁག་པོ་ཆགས་ས་རེད། དཔེར་ན་ལ་དྭགས་ལ་7000ཡོད་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་77000མ་གཏོགས་མེད་པ་ཡིན་ན་དངུལ་གྱི་10%དེ་ལ་དྭགས་ལ་འགྲོ་དགོས་ཡ་བཟོ་འདྲ་ཞིག་འདུག་བ། ཡིན་པ་ཡིན་ན་ཡང་འདི་ཏག་ཏག་ཅིག་ལོ་དེ་ག་རང་ནང་ལོགས་ལ་ང་ཚོ་བྱས། ལོ་ལྔའི་ནང་ལོགས་ལ་ཕར་ཚུར་ཕྱོགས་བསྡོམས་བྱས་པ་ཡིན་ན། ཨ་ནི་མི་འབོར་ལ་དཔག་པའི་གི་བགོ་བཤའ་ཚད་ལྡན་འདྲ་བོ་ཞིག་བརྒྱབ་ཐུབ་ཡ་གི་ང་ཚོ་རིམ་པ་ཅིག་ལྟ་གི་ཡིན། ག་རེ་ཟེར་ན་འཆར་གཞི་སྒྲིག་དུས་ཙམ་པ་ལ་ཁ་ཤས་འཆར་གཞི་ཆེ་ཡ་ཡོང་གི་རེད། ཁ་ཤས་འཆར་གཞི་འབྲིང་ང་ཡོང་གི་རེད། ཁ་ཤས་ཆུང་ང་ཡོང་གི་རེད། དེ་ཡིན་ཙང་ཚང་མ་ལོ་བརྒྱ་ཆ་གཅིག་པ་གཅིག་རྐྱང་ཅིག་ང་ཚོ་ལོ་བསྟར་ཆགས་དེ་བཟོ་ཐུབ་ཀྱི་མ་རེད་དེ། ལོ་ལྔའི་བསྡོམས་བཟོ་འདྲ་ཞིག་བརྒྱབ་པ་ཡིན་ན་དེ་འདྲ་ཅིག་སླེབས་ཐུབ་ཡ་ལ་འབད་བརྩོན་ཅིག་ཏན་ཏན་ཞུ་གི་ཡིན་ཞེས་ནས་དེ་ཞུ་ཡ་དང་། ཨ་ནི་ལས་རིམ་ཚོ་ཡིན་ནའི་ད་ལོ་དང་པོའི་ནང་ལ་ག་རེ་ག་རེ་ཚུད་པ་འདུག་གཉིས་པའི་ནང་ག་རེ་ཚུད་པ་འདུག་གསུམ་པའི་ནང་ག་རེ་ཚུད་པ་འདུག་བཞི་པའི་ནང་ག་རེ་ཚུད་པ་འདུག་དེའི་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཅིག་འགྲུབ་ཐུབ་ཡ་ཅིག་ཨ་ནི་དངུལ་འགྲོ་སོང་བཏང་དགོས་བྱས་ན་འགྲོ་སོང་བཏང་ས་མང་པོ་ཞིག་འདུག་བོད་ནས་སླེབས་མཁན་ཁོ་རང་ཁང་པ་རྒྱག་དགོས་བྱུང་ན་ཕལ་ཆེར་ཕལ་ཆེར་ཀོ་རོར་60་70ཅིག་གི་བཏང་མ་བཏང་བྱེད་ས་རེད། ང་ཚོ་ཚང་མ་ལ་ཡང་ཅིག་ཨ་ལས་ད་ལྟ་རྟོག་གཅིག་པ་འདྲ་བོ་ཞིག་བྱས་པ་ཡིན་ནའི། ད་ལྟ་རོབ་རྩིས་འདྲ་བོ་ཞིག་བརྒྱབ་པ་ཡིན་ནའི་ཕལ་ཆེར་ཀོ་རོར་70་80ཅིག་འགྲོ་ས་རེད་བསམ་བསམ་འདྲ་བོ་ཞིག་འདུག་འོ་དེ་ཚོ་ཚང་ཀ་དེ་ང་ཚོ་ཐབས་ཤེས་ག་འདྲ་རེ་བྱེད་ཐུབ་ས་རེད། ད་གང་ལྟར་དཀའ་ངལ་ཡོད་ན་ད་ལྟ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་རྣམ་པ་ཚང་མ་ལོག་གི་དེ་ཚོགས་འདུའི་ནང་ལོགས་ལ་ཡང་དགོངས་ཚུལ་གསུངས་གནང་ཡ་དང་། ཨ་ནི་སྤྱི་པའི་གི་ཕན་ཐོགས་ཀྱི་ཆེད་དུ་སྤུངས་གནང་ཡ། ད་ལྟ་བར་དུ་གི་ཅིག་སྤྱི་པའི་དོན་དག་ལ་ཕྱག་ལས་གནང་བ་དེ་གའི་དེ་ལ་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། ནང་ཁུལ་དུ་མ་མཐུན་པ་དེ་འདྲ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྱོན་ནས་ད་ལྟ་འོས་བསྡུ་སྐད་ཆ་ཚོ་འོས་བསྡུ་ཚར་བའི་རྗེས་ལ་ཚར་བ་རེད། དེ་ཚང་མ་གནས་ཚུལ་སྒྲུང་རྫོགས་རེད། ར་དེ་ཡིན་དུས་ཡང་བསྐྱར་འཁོན་འཛིན་བྱེད་ཡ་དང་ཅིག་ཞེ་པོ་ཅིག་ཉེ་པོ་བྱེད་དགོས་ཡ་དང་དེ་འདྲའི་གལ་ཡོད་མ་རེད། བཏང་སྙོམས་སུ་རུ་བསྡད་བཞག་པ་ཡིན་ན་འགྲིག་གི་ཡོད་རེད། ཚང་མ་ལོག་འདུག་བཞིན་གནང་རོགས་གནང་། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོ་ག་དུས་ནས་སྨོན་ལམ་འདྲ་བོ་དེ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པར་ཤོག་ཟེར་ཡ་དེ་ད་ག་ཐུགས་ཀྱི་བཞེད་དགོངས་ལྷུན་དུ་འགྲུབ་ཡ་ཡོད་མ་རེད། ཐུགས་ཀྱི་བཞེད་དགོངས་ལྷུན་དུ་འགྲུབ་དགོས་ཀྱི་ཡོད་ན་ང་རང་ཚོས་དཀའ་ལས་རྒྱབ་དགོས་པ་རེད་ད། དེ་འདྲས་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་བཞེད་དགོངས་ཚོ་ཨ་ནི་ལྷུན་གྱིས་འགྲུབ་ཡ་ལ་ཡ་ང་ཚོའི་ངོས་ནས་དབུ་དཔུང་འདེགས་ཞུ་ཡ་གི་དམ་བཅའ་བརྟན་པོ་བྱས་རྗེས་ཨ་ནི་ལས་ཀ་དྲང་པོ་བྱེད་ཀྱི་ཡིན་ཟེར་ནས་འདུག་བྱས་པ་ཡིན་ན་ཚང་མ་ལོག་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན།